བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་བསྟན་འཛིན་དབང་ཕྱུག་ཡིན། 2015་གི་ཟླ་བ་8་པའི་ཚེས་24་དང་25་ཉིན་གཉིས་ཀྱི་རིང་ག་ལ་ཡ་ཨ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་ཨ་ནི་བོད་དོན་གྱི་ཐད་ཨ་ནི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་འདི་ཨ་ནི་འདུག་བྱས་ཚོགས་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཨ་ནི་ཉེ་ཆར་མཇུག་བསྒྲིལ་བའི་གི་ཨ་ནི་བོད་དོན་ཐད་ལ་ཡ་ཨ་ནི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གྲོས་སྟོན་པ་ཨ་ཅརྱ་བློ་བཟང་ལགས་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བོད་དོན་དབྱེ་ཞིབ་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་གཉིས་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་པོ་འདི་ལ་ཀུན་དགའ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བོད་དོན་ཐད་ལ་ཡ་བཞུགས་མོལ་ཚོགས་འདུ་ད་ད་ནས་འདི་ཐེངས་དྲུག་པ་ཆགས་ཡོད་རེད་བ། དང་པོ་འདི་ལ་ཡ་བོད་དོན་ཐད་ལ་ཡ་བཞུགས་མོལ་ཚོགས་འདུ་ཟེར་ཚོགས་འདུ་འདི་ཅིག་ག་རེ་ཡིན་མིན་དང་། ཨ་ནི་ཚོགས་འདུ་འདི་ཅིག་གནད་འགག་ཆེ་ལོས་ག་འདྲ་ཡིན་མིན། ད་གང་ཅི་ཅིག་ཚོགས་འདུ་འདི་གི་གལ་ཆེ་ཆུང་ག་འདྲ་ཅིག་ཡིན་མིན་འདི་ཐོག་ལ་ཡ་དང་པོ་འདི་ལ་ཡ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། སྤྱིར་བཏང་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཟེར་ཞིག་ཡོད་རེད་བ། དེ་ད་ང་རང་ཚོ་བོད་ཀྱི་དོན་དག་ངོས་ནས་བཤད་པ་ཡིན་ན། ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ག་རེ་རེད་ཟེར་ན། ཚོགས་འདུ་འདི་འགོ་ཚུགས་ཡ་དེ་1980་ཐམ་པའི་ལོ་ལ་ཡ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དང་པོ་དེ་ཚོགས་པ་རེད། ད་ཐེངས་དང་པོ་ཚོགས་ནས་ད་ལྟ་བར་དུ་2015་ནང་ལ་ཡ། 2015་བར་དུ་ད་ཁྱོན་བསྡོམས་མི་ལོ་35་ནང་ལོགས་ལ་ཡ་ཚོགས་འདུ་འདི་ཐེངས་དྲུག་ཚོགས་པ་རེད་བ། ད་ཐོག་མར་ཚོགས་འདུ་ཐེངས་དང་པོ་དེ་ཚོགས་དུས་ག་རེ་ཟེར་1978་དེ་ནས་བྱས་རྒྱ་ནག་ནང་ལ་སྲིད་བྱུས་དེ་འགྱུར་བ་ཕྱིན། ག་རེ་ཟེར་ན་རྒྱ་ནག་ཁྱོན་ཡོངས་སུ་ཕྱི་ཕྱོགས་ལ་སྒོ་ཕྱེ་བ་དང་ནང་ཁུལ་དུ་འཁྲུག་ཏུ་བཏང་བ་ཟེར་ཞིག་ད་དཔལ་འབྱོར་ཐོག་ནས་སྲིད་བྱུས་ལྷུག་གཏོང་བྱས་པ་རེད་བ། འདིའི་སྐབས་ལ་ཡ་ད་སྐབས་དེ་ལ་ཡ་དཔེར་ན་ཧུའུ་ཡའོ་པང་དེ་དུས་སྐུ་འཚོ་བཞུགས་རེད། དེ་འདྲས་བྱས་རྗེས་ཨ་ནི་བོད་ཀྱི་ལས་དོན་ཐོག་ལ་ཡ་ཨ་ནི་ལས་ཀ་བྱེད་སྟངས་ག་འདྲ་ཡིན་མིན་ད་བྱེད་ཕྱོགས་སྲིད་བྱུས་གཏན་འཁེལ་དགོས་ཀྱི་འདུག་ཟེར་རྗེས་ཨ་ནི་ཐེངས་དང་པོ་དེ་དེ་ཚོགས། དེ་ནས་ཐེངས་ཚོགས་རིམ་བཞིན་དུ་དེ་ཡང་འདི་ཡོད་མ་རེད། ལོ་དུས་རྒྱས་བཅད་ཅིག་གཏན་འབེབས་ཅིག་གང་ཡང་ཡོད་མ་རེད། ད་ད་ལྟ་ག་རེ་ཟེར་ན། རྒྱ་ནག་འགོ་ཁྲིད་གསར་པ་འདུག་སླེབས་དང་ག་དུས་ནས་ཚོགས་འདུ་དེ་ཚོགས་དགོས་ཡ་བྱས་བྱས། དཔེར་ན་ལོ་4འི་རྗེས་ལ་ཚོགས་པ་བྱུང་ཡོད་རེད། ལོ་10འི་རྗེས་ལ་ཚོགས་པ་བྱུང་ཡོད་རེད། ལོ་11་རྗེས་ལ་ཚོགས་པ་བྱུང་། ལོ་7་རྗེས་ལ་ཚོགས་པ་བྱུང་ཡོད་རེད། དཔེར་ན་འདི་ཐེངས་ལྔ་པ་དེ་ཡིན་ན་དེ་ཉིན་ཚོགས་རེད་བ། འོ་དེ་འདུག་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། དེའི་ནང་ལ་གྲོས་བསྡུར་བྱེད་ཡ་དེ་བོད་ཀྱི་གནད་དོན་བྱས། ཨ་ནི་མ་འོངས་པའི་བྱེད་ཕྱོགས་དང་ཁ་ཕྱོགས་དེ་གི་གཏན་འཁེལ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་ད་རྣམ་པ་གཉིས་ལ་ད་གཅིག་མཚུངས་ཀྱི་ད་དྲི་བ་འདི་ཞུ་གི་ཡིན། ད་ད་ལན་གྱི་ད་ཐེངས་དྲུག་པའི་ཚོགས་འདུ་འདི་ཐོག་ལ་ཡ་ད་ཅིག་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་པ་རེད། ད་ཡིག་ཆ་ཁག་ལ་འདུག་ལྟ་ཡོང་དུས་རེད་བ། ཅིག་བོད་ཐོག་ལ་ཡ་དམིགས་བསལ་གྱི་ད་སྲིད་བྱུས་འཛིན་ཕྱོགས་ཐོག་ལ་ཡ་ད་འགྱུར་བ་དང་གསར་པ་འདི་འདྲས་ཅིག་ག་རེ་ག་རེ་དོ་སྣང་བྱུང་སོང་། ཨ་ཅརྱ་བློ་བཟང་ལགས་གསུང་རོགས་གནང་། སྤྱིར་བཏང་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ད་ལྟ་དེ་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། 80་ཐམ་པའི་ལོ་དེ་དང་པོ་ཚུགས་བྱས། དེ་དུས་བོད་ནང་གི་གནས་སྟངས་དེ་ཧ་ལས་པའི་སྐྱོ་པོ་ཅིག་ཡིན་པ་སོང་ཙང་། དེ་ཧུའུ་ཡའོ་པང་ཁོ་རང་གིས་ངོས་ལེན་བྱས་པ་རེད། ཏེང་ཞའོ་ཕིང་གིས་དེ་ངོས་ལེན་བྱས་བྱས་ནས་གང་ཅི་ཚོགས་འདུ་དེ་དང་པོ་ཚུགས་ཡོང་དུས་དེ་ལ་ཁོང་ཚོས་ཀྱིས་ད་གང་ཅི་དེ་བོད་དེ་ཨ་ནི་ནང་ལ་གང་ཅི་མིང་དོན་མཚུངས་པའི་རང་སྐྱོང་དེ་མི་འདུག་བོད་མི་ལ་དབང་ཆ་དེ་མི་འདུག་གཅིག་དེ་རེད། གཉིས་དེ་ད་བོད་པ་དེ་སྐྱོ་པོ་ཞེ་པོ་ཅིག་གནས་བསྡད་ཤག་ད་ལྟ་བོད་རྒྱ་ནག་གཞུང་གིས་འགྲོ་སོང་དེ་ག་ཙམ་བཏང་ཡོད་རེད་དེ། ད་ལྟའི་ཡར་རྒྱས་ཕྱིན་མེད་པའི་གནས་སྟངས་ཐོག་གནས་བསྡད་པ་སོང་ཙང་དེ་ཡར་རྒྱས་ཤིག་གཏང་དགོས་ཀྱི་ཡོད་པ་ཅིག་ཁོང་ཚོ་གཟིགས་བྱས་ནས། ཨ་ནི་གཅིག་གི་ལམ་སང་ཚོགས་འདུ་དེ་ད་ལྟ་ཉིས་སྟོང་ག་ས་1980་ཐམ་པ་ལོ་དུ་ཚུགས་པ་རེད་བ། དེ་ནས་མར་བྱས་ནས་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད་ཁོ། བོད་དང་འབྲེལ་བའི་ཆབ་སྲིད་རེད། འཛུགས་སྐྲུན་རེད། དེ་གླིང་དེ་ད་དེ་ལས་དོན་བཞུགས་མོལ་ཚོགས་འདུ་དེ་ནང་ལ་མར་ཁོང་ཚོས་གཏན་འབེབས་བྱས་ནས་མར་འཁྱེར་ཡོང་ཡ་ཅིག་ཆགས་པ་རེད། བྱས་ནས་དཔེར་ན་1984་ལོ་དེ་གཉིས་པ་དེ་ཚུགས་པ་རེད། དེ་དུས་ཨ་ནི་ཁོང་ཚོས་ད་ལྟ་ཅིག་གི་འཛུགས་སྐྲུན་རྣམ་གྲངས་43་ཟེར་ཅིག་འཁྱེར་ཡོང་བ་རེད། དེ་ནས་99་ལོ་དེ་ཚུགས་པ་རེད། 94་ལོ་དེ་ཚུགས་པའི་སྐབས་དེ་ལ་འཛུགས་སྐྲུན་རྣམ་གྲངས་62་ཟེར་ཅིག་འཁྱེར་ཡོང་བ་རེད། ཨ་ནི་2001་ལོ་དེ་ཚུགས་པ་རེད། དེའི་སྐབས་དེ་འཛུགས་སྐྲུན་རྣམ་གྲངས་ད་ལྟ་དེ་117་ཟེར་བྱས། ཨ་ནི་99་ལོ་དེ་དམིགས་བསལ་ག་རེ་ཟེར་ན་ཁ་གཏད་རོགས་སྐྱོར་ཟེར་དེ་དེ་དུས་དེ་འགོ་བཙུགས་བྱས་ནས་ཁོང་ཚོས་གང་ཅི་རྒྱ་ནག་གི་ཞིང་ཆེན་དང་དབུས་ཀྱི་དང་ལས་ཁུངས་ཁག་གིས་བོད་ལ་ཡ་ཁ་གཏད་ཀྱི་རོགས་སྐྱོར་བྱེད་ཡ་བྱས་དེ་ནས་འགོ་བཙུགས་ནས། དང་པོ་ཧུའུ་ཡའོ་པང་གིས་འགོ་བཙུགས་ཡོང་དུས་དེ་ལ་དམིགས་གཅིག་གི་དེ་ང་ཚོ་དོ་བལྟས་ཡོང་དུས་དངོས་གནས་ཀྱི་ཅིག་བོད་ལ་ཅིག་ག་རེ་ཟེར་དགོས་རེད། ཤ་ཚ་དང་ལྡན་པའི་ཐོག་ནས་ཅིག་འཛུགས་སྐྲུན་རང་ལ་དམིགས་བྱས་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་དོ་ཅིག་ཕར་ཕྱོགས་བལྟས་དེ་ཡིན་ན་སུས་བལྟས་དེ་མིན་དེ་ཁོ་དེ་འདྲ་ཅིག་མཐོང་བ་རེད། ག་ས་དེ་དུས་ཞིང་ལས་ཡར་རྒྱས་བཏང་ཡག་དང་ཅིག་མང་པོ་ཅིག་དེ་དུས་འགོ་ཚུགས་པ་རེད་བ། ད་དེ་ནས་མར་ཅིག་སླེབས་ཡོང་དུས་དེ་ལ་ཨ་ནི་ཁོ་ཅིག་རྣམ་པ་རེ་གལ་ཆེན་མར་འགྱུར་བྱས་ནས་99་ལོ་དེ་ཁ་གཏད་རོགས་སྐྱོར་དེ་དང་བཅས་དེ་ནས་མར་ཨ་ནི་ཅིག་གི་བོད་ཀྱི་ཅིག་གི་སྲིད་བྱུས་ཐོག་ལ་དཔེ་མཁྲེགས་འཛིན་གྱི་རྣམ་པ་དང་ལྡན་པའི་ཐོག་ནས་དེ་ནང་ལ་ད་སྲིད་བྱུས་མང་པོ་ཅིག་དེ་ནང་དེ་ཡང་སླེབས་ཡོང་བ་རེད། 80་ཐམ་པའི་ལོ་དེ་དཔེར་ན་རྒྱ་ནག་གིས་བོད་ལ་དབང་ཆ་སྤྲད་དགོས་ཀྱི་འདུག་བོད་མི་ལ་དབང་ཆ་སྤྲད་དགོས་ཀྱི་འདུག་ བོད་མི་གི་འཛིན་སྐྱོང་བྱེད་དགོས་ཀྱི་འདུག་རྒྱ་ནག་གི་དཔོན་རིགས་མར་འཐེན་དགོས་ཟེར་སྐད་ཆ་དེ་བྱུང་བསྡད་པའི་སྐབས་དེ་བ་ཅིག་རེད། བྱས་ཙང་དེ་གི་རྣམ་པ་དེ་དང་ད་ལྟ་དེ་ནི་མར་བྱས་94་བྱས་དེ་ནི་2010་ལོ་དེ་ཚུགས་པ་རེད་བ། ལྔ་པ་དེ། ཐེངས་ལྔ་པ་དེ་ལའང་། 10་ལོ་དེ་བྱས། དེ་བྱེད་དུས་ད་ད་ལྟ་དྲུག་པ་དེ་སླེབས་ཡོང་དུས་དེ་ལ་ད་དོ་བལྟས་པས་ན་2010་དང་དྲུག་པ་གཉིས་བར་གྱི་བཤད་ཡག་གི་སྐད་ཆ་ཐོག་ལ་ཧེ་བག་ཞེ་དྲག་མེད་བསྡད་པ་བྱས། ད་ལྟ་གཅིག་གི་དྲུག་པ་དེ་གི་གནད་དོན་ཆ་ཚང་ཞིག་ཐོན་ཡོད་མ་རེད་དེ། ག་རེ་ཐོན་པ་དེ་ང་ཚོ་དོ་བལྟས་པ་ཡིན་ན། སྤྱིར་བཏང་2010་གི་དེ་མུ་མཐུད་ནས་ཡོད་དེ། དཔེར་ན་ཁ་གཏད་རོགས་སྐྱོར་དེ་མུ་མཐུད་འགྲོ་གི་ཡོད་ཟེར་ཡ་ཅིག་ཁོ་རང་ཚོ་དེ་བཤད་འདུག་ད་ག་ནང་བཞིན་གྱི་དཔེར་ན་སྲུང་ཡོལ་ཅིག་གི་ག་སོགས་རེད། ད་ལྟ་ཁོར་ཡུག་གི་སྲུང་ཡོལ་ཟེར་ཡ་འདྲ་པོ། བརྟན་ལྷིང་གི་སྲུང་ཡོལ་ཟེར་ཡ་འདྲ་པོ། ཨ་ནི་ད་ག་ནང་བཞིན་དེ་གི་ག་སོགས་རེད། ད་དམག་འཐབ་ཀྱི་ད་སྲུང་ཡོལ་ཟེར་འདྲ་པོ། ད་2010་ལོ་ལ་འཁྱེར་བསྡད་ཡ་དེ་ད་ག་རང་ཚོ་ཚིག་སྦྱོར་ཐོག་འགྱུར་བ་རེ་ཕྱིན་ཡོད་ན་མ་གཏོགས། ཁོ་ད་ག་རང་ད་ནི་ད་ལྟ་དེ་15འི་ལོ་དེ་ད་ལྟ་འཁྱེར་བསྡད་པ་དེ་ན་ལ་ངས་དོ་བལྟས་པ་ན་ཁོ་ད་ག་སླེབས་བསྡད་པ་འདྲ་པོ་ཅིག་འགྱུར་བ་གང་ཡང་གཟིགས་ཀྱི་ཡོད་མ་རེད། མིག་འགྱུར་བ་ཡོད་རེད། འགྱུར་བ་ཡོད་རེད། ཡིན་ན་དེ་མར་སླེབས་བསྡད་པ་ཅིག་གཞི་བཞག་ཐོག་ལ་ཨ་ནི་ཏོག་ཙམ་འགྱུར་བ་འགྲོ་བསྡད་པ་ཅིག་དཔེར་ན་ང་ཚོ་ད་རེས་ཀྱི་དཔེར་ན་ད་ངས་ད་ནི་གོང་དུ་ཞུས་པ་ནང་དཔེར་ན་གཅིག་གི་ཁྲིམས་ལུགས་དབང་འཛིན་ཟེར། བོད་འཛུགས་སྐྲུན་ཟེར་འདྲ་དེ་ཚོ་ཅིག་མང་པོ་ཅིག་སྐད་ཆ་སླེབས་བསྡད་ཡོད་རེད། དེ་ཚོ་རྙིང་པ་རེད། ཡིན་ན་ཡང་ད་དཔེར་ན་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ཁག་ཅིག་ནང་ལ་ངས་ཁ་སང་ག་རེ་མཐོང་སོང་ཟེར་ན། དེ་འདྲ་ཞིག་མཐོང་སོང་། ཞི་ཅིན་ཕིང་གིས་ཨ་ནི་འཛུགས་སྐྲུན་དེ་ཨ་ནི་ས་གནས་མི་མང་ལ་བསྟུན་ནས། ཨ་ནི་ས་གནས་ཀྱི་ད་དཔོན་རིགས་དང་བསྟུན་ནས་བྱེད་དགོས་རེད་ཟེར་གྱི། ད་དེ་གསར་པ་འདྲ་ཅིག་རེད། ག་རེ་ཟེར་ན་དེ་སྔོན་ལ་ད་ལྟ་བྱས་དེ་འཛུགས་སྐྲུན་ཡོང་དེ་མི་མང་གི་བསམ་འདུན་དང་མཐུན་པའི་འཛུགས་སྐྲུན་ཅིག་རྩ་ནས་བྱེད་ཀྱི་ཡོད་མ་རེད་པ། དེ་ཡོངས་གྲགས་རེད། ག་རེ་ཟེར་ན་གང་ནས་མ་ད་ལྟ་དེ་ངས་གོང་དུ་ཞུས་པ་ནང་ལྟེ་བ་གཅིག་དང་དོན་ཆེན་གཉིས་དེ་དམིགས་ཡུལ་སྒྲུབ་ཐབས་ཀྱི་ཆེད་དུ་འཛུགས་སྐྲུན་བྱས་པ་དེ་རེད་མ་གཏོགས། མི་མང་རང་གི་བསམ་བློ་དང་མཐུན་པ་དང་དེ་ལས་མེད་པ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་ད་ལྟ་བཤད་བསྡད་ཡག་གི་ཁྲིམས་ལུགས་དབང་འཛིན་ཟེར་ཡ་དེ་ངས་བསམ་གལ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། ད་རེས་ཀྱི་དེ་ནང་ལ་དཔེར་ན་གཙོ་ཆེ་ཤོས་འདྲ་པོ་དེ་རྣམ་པ་ཚོ་གཟིགས་པ་ཡིན་ན། མཉམ་འབྲེལ་ཟེར་ཡ་དེ། མི་རིགས་མཉམ་འབྲེལ། མི་རིགས་ག་ས་འགྲོ་འོང་སྤེལ་རེས་ཟེར་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་ད་གང་ཅི་མི་རིགས་བོད་ཕར་ཚུར་བོད་མི་རིགས་དེ་མེད་པ་བཟོ་ནས་གང་རྒྱ་མི་རིགས་ཡར་གནས་སྤོ་བྱས་ད་དེ་གི་སྲིད་བྱུས་དེ་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པ་ཁོང་ཚོ་གསལ་པོ་ཅིག་སྟོན་ཡོང་གི་འདུག་བ། བྱས་ཙང་འདི་ཞེ་དྲག་གི་ཉེན་ཁ་ཆེན་པོ་རེད་བསམ་ངས་དེ་མཐོང་བསྡད་ཡོད་རེད། མི་རིགས་སྤེལ་རེས་དང་མི་རིགས་གནས་རེས་ཟེར་གཅིག་བྱས། ཨ་ནི་དཔེར་ན་སྤྱི་སྤྱོད་སྐད་ཡིག་ག་ཚོད་སྤེལ་རྒྱ་ཁྱབ་བཏང་གི་ཡིན་ཟེར་ཞིག་འདུག་བ། ཟེར་དུས་སྤྱི་སྤྱོད་སྐད་ཡིག་ཟེར་ན་རྒྱ་ནག་སྐད་ཟེར་བ་རེད་བ། དེ་དཔེ་རྒྱ་ཁྱབ་བཏང་གི་ཡིན་ཟེར་ཏེ་ད་དེ་ཚོ་གྲས་དེ་གང་ཅི་བོད་མི་རིགས་ཀྱི་གཅིག་གི་གནས་དང་མི་གནས་ད་དཔེར་ན་སྐད་དང་རིག་གཞུང་དེ་གཅིག་ཁོ་རག་ལས་དེ་ཡོད་རེད་བ། ད་དེ་རིགས་དེ་དཔེ་གཅིག་མངོན་གསལ་དོད་པོའི་ཐོག་ནས་ཁོ་ཚོ་དེ་ད་གང་ཅི་སྤེལ་རེས་བཏང་མེད་པ་བྱས་ན་གང་ཅི་ལོ་100་200་ག་ཚོད་འགོར་བས་ན་དེ་ནང་ལ་གང་ཅི་ཅིག་དམིགས་བསལ་རིང་པོའི་ཐོག་ནས་ཁོ་ཚོ་བྱེད་ཀྱི་ཡིན་ཟེར་གྱི་དཔེར་ན་དེ་འདུག་བ། རྣམ་པ་ཚོ་གཟིགས་ཡོད་འགྲོ། ལོ་200་ཟེར་གྱི། ལོ་200་ཟེར་གྱི་མཐོང་སོང་། ད་ང་ཚོ་ད་དྲི་བ་འདི་ད་ལྟ་ད་ཐེངས་འདི་གི་ད་ཚོགས་འདུ་ཐེངས་དྲུག་པ་འདི་ནང་ལ་ཡ་ད་དམིགས་བསལ་གྱི་ཅིག་གི་གསར་པ་ད་སྲིད་བྱུས་འཛིན་ཕྱོགས་འདི་ཚོ་ཐོག་ལ་གསར་པ་འདྲ་པོ་བྱུང་ར། ད་འདི་ག་རེ་ཟེར་དྲི་བ་འདི་འདི་རེད། དེ་ཞུས་ཙང་ངས་ད་ནི་ཞུ་ཡ་དེ་རེད། ད་དཔེར་ན་མཉམ་འབྲེལ་ཟེར་ཏེ། མི་རིགས་འགྲོ་འོང་སྤེལ་རེས་ཟེར་ཏེ། དེ་ད་མངོན་གསལ་དོད་པོ་ཐོག་ནས་བྱེད་ཀྱི་ཡིན་ཟེར་ཁོང་ཚོ་གསལ་བསྒྲགས་བྱེད་དགོས་འདུག་བ། གཅིག་གཅིག་དེ་ད་ལྟ་ངས་གོང་དུ་ཞུས་པ་རེད། ད་དེ་ལག་བསྟར་བསྟར་གྱི་ཡོད་མེད་མི་ཤེས་ཏེ། དཔེར་ན་འཛུགས་སྐྲུན་དེ་མི་མང་ལ་བསྟུན་ནས་བྱེད་དགོས་རེད་ཟེར་གྱི་འདུག་བ། ལགས། མི་མང་ཁ་ལ་ཉན་དགོས་རེད་ཟེར། ངས་བསམ་པར་དེ་ཡག་པོ་རེད་ཟེར་བ་རེད། ངས་སྡུག་ཅག་རེད་ཟེར་བ་མ་རེད། ཡིན་ན་ལག་བསྟར་ངེས་པར་བྱེད་དགོས་ཀྱི་རེད། ག་རེ་ཟེར་དེ་སྔོན་ལ་ང་ཚོ་ཚོ་བལྟས་ཡོང་དུས་ལག་བསྟར་རྩ་ནས་བྱེད་ཀྱི་ཡོད་མ་རེད། ཡིག་ཐོག་ལ་ཡོད་རེད་དེ་ལག་བསྟར་མ་བྱས་པའི་གནས་ཚུལ་མང་པོ་ཅིག་ཡོད་རེད། ཅེས་ངས་ད་གང་ཅི་རྡོག་རྡོག་འདྲ་པོ་དེ་ཞུས་ཡོད་ན་དེ་གཅིག་བྱས། ཨ་ནི་ལྷག་པར་དུ་དཔེར་ན་དབུ་མའི་ལམ་ལ་ཁོང་ཚོས་ཅིག་ཁོ་རང་ཚོ་ཞིབ་པོ་བཤད་འདུག་བ། དབུ་མའི་ལམ་དེ་ངོས་ལེན་བྱེད་ཀྱི་མེད་ཟེར་ཡ་འདྲ་པོ་ཅིག་དེ་ངས་བསམ་པ་ལ་ཁོ་རང་ཚོ་གི་ཅིག་ལྟ་ཕྱོགས་དེ་ནོར་བསྡད་ཡོད་རེད་བསམ་གྱི་རེད། དཔེར་ན་2010་ལོ་ལ་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མི་རིགས་ས་ཁོངས་རང་སྐྱོང་གི་ལམ་ཁ་ཅིག་ཡོད་རེད་བ། འཐུས་སྒོ་ཚང་དུ་བཏང་གི་ཡིན་ཟེར་གྱི་ཡོད་རེད། ད་འཐུས་སྒོ་ཚང་དུ་བཏང་ཡ་ལ་བསམ་འཆར་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ང་ཚོ་ག་ཚོད་དེ་ནང་ལ་ཅིག་གི་དགོས་འདུན་གྱི་བསམ་འཆར་ཕུལ་བ་དེ་ལ་དངོས་གནས་བྱས་ན་དེ་ལ་དཔེ་ཅིག་གི་འགྲིག་པ་དང་མ་འགྲིག་པ་དང་དཔེ་སྐད་ཆ་བྱེད་ཡ་གོ་སྐབས་ཅིག་སྤྲད་དགོས་རེད་ལ་བྱེད་དགོས་ཀྱི་ཡོད་རེད་བ། དེ་རྩ་ནས་མེད་པའི་ཐོག་ནས་ཅིག་སྤྱི་སྤོམ་འདྲ་བྱས་ནས་དབུ་མའི་ལམ་ལ་ལེན་ག་ས་དེ་དེ་ང་ཚོ་དེ་ད་ལྟ་ཅིག་མ་རེད་ཟེར་དེ་རྒྱབ་ལ་ཅིག་གི་གང་བྱས་ད་རང་བཙན་རེད་ཡག་རེད་མ་རེད་ཟེར་མང་པོ་བཤད་བསྡད་ཡ་ཡོད་རེད་བ། དེ་གྲས་དེ་ངའི་བསམ་པ་ལ་དེ་སྔོན་མ་ཡོད་རྒྱུ་ཡོད་རེད་དེ། ཡིན་ན་ད་རེས་དེ་ཤུགས་ཆེན་པོ་འདུག་བཤད་ཡོང་བ་དེ་གང་བྱས་བོད་ཀྱི་གནད་དོན་དེ་ཛ་དྲག་ཅིག་ཡིན་པ། དེ་མངོན་གསལ་ཁོང་ཚོ་ངོས་ལེན་བྱེད་པ་ཞིག་བྱས། ཨ་ནི་ད་རེས་ཚོགས་སྟངས་ཅིག་ཡོད་རེད་བ། དེ་སྔོན་མ་དང་མི་འདྲ་བ་ཞིག་མཐོང་གི་ཡོད་རེད་ངས། ག་རེ་མཐོང་གི་ཡོད་རེད་ཟེར་ན། དཔེར་ན་ཅིག་རྒྱ་ནག་སྲིད་འཛིན་རེད། ཧྲུའུ་ཅི་དང་གཅིག་ལྕོགས་དང་ཅིག་ཞི་ཅིན་ཕིང་ཁོ་རང་གཙོས་པའི་ཆབ་སྲིད་ཅུས་ཀྱི་མི་ཡོངས་རྫོགས་དེ་འདུག་བ། ད་ག་ནང་བཞིན་གྱི་དེ་ན་ཧྲུའུ་ཅི་ཧྲུའུ་གི་ཁོ་ཚོ་དེ་འདུག་བ། ད་ག་ནང་བཞིན་གྱི་ད་དེ་ནས་མར་བྱས་ནས་གཞན་དག་ད་མང་པོ་ཅིག་ལྷག་པར་དུ་དཔེར་ན་ཕྱིའི་རྒྱལ་ཁབ་ཁག་གི་ད་ནི་དེ་རྒྱ་ནག་གི་ཡོད་བསྡད་པའི་གི་ཅིག་གི་གཞུང་ཚབ་ཁག་གི་ནང་ལ་འབྲེལ་ཡོད་མི་སྣ་ཚོ་སྐད་བཏང་འདུག་བ། བྱས་ཙང་ཚོགས་འདུ་དེ་དཔེ་ཅིག་རྒྱ་ཁྱབ་ཡོང་བ་དང་ཐབས་ཤེས་ཅིག་མང་པོ་ཅིག་གནང་འདུག་ལ། དེ་སྔོན་ལ་ད་རེས་དེ་ནང་ངས་ད་ཡིག་ཚང་མ་ཅིག་ངས་མཐོང་ཡོད་མ་རེད་དེ། དེ་སྔོན་ལ་ཁོང་ཚོ་ག་རེ་བཤད་པ་རེད་ཟེར་ན། ད་འཐབ་ཕྱོགས་གཅིག་གྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོས་ནས། འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་བཀོད་སྒྲིག་ ཚོགས་པ་ཟེར་བཙུགས་བྱས་ནས་དེ་དབུས་རང་གི་བཀོད་འདོམས་བྱས་བྱས་ནས་དེ་ལས་ཀ་རྒྱ་ཆེན་པོ་ཞིག་དང་དབུས་ཀྱི་བཀོད་འདོམས་བྱས་ནས་དེ་ལས་འགུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡིན། ཅེས་ད་དེ་འདྲས་དེ་གསར་པ་གསར་རྐྱང་རེད། ཤུགས་ཆེན་པོ་བྱས་ནས་དེ་བཀོད་པ་མ་ཚད་པའི་ད་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བོད་ནང་ཡོད་མ་ཟད་ད་དཔེ་ཕྱི་རྒྱལ་ཁབ་ལ་ཡོད་དུས་པས་ཨ་ནི་མི་རིགས་ཚང་མ་མཉམ་དུ་འབྲེལ་བ་བྱས་བྱས་ད་དེ་མཉམ་དུ་ཕར་ཚུར་ག་རེ་ཟེར་དགོས་རེད། ཅིག་གི་འགྲོ་འོང་རེད་ག་རེ་ཐོག་ལ་དེ་ཐེ་བྱུས་བྱས་ནས་ཕར་ཚུར་དེ་བྱེད་དགོས་རེད། ལས་འགུལ་སྤེལ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་གྲས་དེ་གསར་པ་རེད། བྱས་ནས་དེ་ཤུགས་ནས་ཤུགས་ཆེན་པོ་ཞིག་རྒྱག་གི་འདུག་བ། ལགས་སོ། ཀུན་དགའ་ལགས་ད་ལྟ་གོང་དུ་ད་ལྟ་བློ་བཟང་ལགས་ཀྱིས་ད་དེ་ནང་ལོགས་ལ་མ་ཚུད་པ་ཅིག་ད་གསར་པ་ད་སྲིད་བྱུས་འཛིན་ཕྱོགས་ཐོག་ལ་ཡ་ཐེངས་འདིའི་ཚོགས་འདུ་དེ་ནས་ད་ཀུན་དགའ་ལགས་ཉམས་ཞིབ་གནང་ཐོག་ནས་ག་རེ་གཟིགས་སོང་། རེད། ད་ཚོགས་འདུ་ཐེངས་ལྔ་པ་དང་དྲུག་པ་བར་དུ་ལ་ཁྱད་པར་ག་རེ་འདུག་ད་དྲི་བ་གཙོ་བོ་དེ་གནང་གི་ཡོད་པ། རེད། ད་དེ་ཡིན་དུས་འདི་ལ་ཡ་ཉམས་ཞིབ་བྱེད་མཁན་སོ་སོས་ལྟ་སྣང་མཐོང་སྟངས་འདི་ཏན་ཏན་མ་འདྲ་མ་འདྲ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་ཚོས་བལྟས་བསྡད་དུས་ག་རེ་ཟེར་ན་ཞི་ཅིན་ཕིང་གིས་གཏམ་བཤད་གནང་བཞག་པ་ཡོད་རེད་པ། འདི་ལ་བལྟས་རྗེས་ད་ང་ཚོས་ཚིག་འདི་གོ་བ་དེ་འདྲས་མེད་འགྲོ་དེ་འདྲས་བྱས་མེད་དེ་མ་གཏོགས་ད་བོད་ཀྱི་ལས་དོན་སྐོར་ཚོགས་འདུ་མ་ཚུགས་གོང་ལ་ཡ་ཏན་ཏན་ནང་ལོགས་ལ་སྐད་ཆ་མང་པོ་བྱུང་ཡོད་རེད། ཚོགས་འདུའི་ཐོག་ལ་སྐད་ཆ་མང་པོ་བྱུང་དེ་གས་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་དུས་འདི་ལ་ང་ཚོས་ཚོད་དཔག་རྒྱག་ཡ་ཡོད་མ་རེད། ད་ལྔ་པ་དང་དྲུག་པ་གཉིས་ངས་ཡིག་ཆ་ཐེངས་ཁ་ཤས་ཀློག་ཡིན། ཀློག་ཡོང་དུས་ཙམ་པ་ལ་ཡ་གཞི་རྩའི་བོད་ལ་འཛིན་པའི་སྲིད་ཇུས་ཀྱི་སྒྲོམ་གཞི་ཞིག་ཡོད་རེད་པ། སྒྲོམ་གཞི་དེ་ལ་ཡ་ཕལ་ཆེར་འགྱུར་བ་མི་འདུག་བསམ་ས་ད་ང་རང་སྒེར་གྱི་དེ་མཐོང་གི་ཡོད་རེད། འགྱུར་བ་མི་འདུག་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་མ་འོངས་པའི་བོད་ནང་ལ་ཡ་བྱེད་ཕྱོགས་སྲིད་ཇུས་དེ་སྐད་ཆ་ཚིག་གཅིག་ལ་བསྡུས་བྱས་བཤད་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ཧ་ཅང་དམ་དྲག་དཔལ་འབྱོར་གྱི་ཐོག་ནས་ལྷུག་ལྷུག་དེ་འདྲས་ཅིག་ལ་ད་མུ་མཐུད་བྱས་འགྲོ་མི་ངེས། ད་ཆབ་སྲིད་དམ་དྲག་ཟེར་དུས་ཁ་བྲལ་རིང་ལུགས་ལ་ངོ་རྒོལ་བྱེད་དགོས་ས་ཟེར་གྱི་ཡོད་རེད་པ། འདི་ཕལ་ཆེར་ད་རྒྱུན་མཐུད་མི་ངེས་བསམ་ས་ར་ཅིག་ཡོད་རེད། ད་འདིའི་ནང་ནས་ཚོགས་འདུ་ཚོགས་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཚོགས་འདུ་མཉམ་ཞུགས་བྱེད་མཁན་གྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཚོགས་འདུ་འདི་བོད་ཀྱི་གནས་ཚུལ་འདི་ད་རྒྱ་ནག་གིས་གང་ལྟར་ཡ་མ་བྱས་ན་འགྲིག་ཐབས་མེད་པ་ཅིག་འདིའི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། འདི་ད་ང་རའི་མཐོང་སྟངས་འདི་རེད། ད་ཡིན་ནའི་འདིའི་ནང་ལ་ཡ་གསན་མཁན་དང་གཟིགས་མཁན་རྣམ་པས་མ་འཁྲུལ་བ་ཅིག་ག་རེ་གནང་དགོས་རེད་ཟེར་ན། ད་ལྟ་ད་རྒྱ་ནག་གཞུང་གི་ཚོགས་འདུ་དེ་24དང་5ལ་ཚོགས་པ་རེད་པ། ལྔ་དུ་ཚོགས་ཡོང་དུས་རྒྱ་ནག་གཞུང་འབྲེལ་གྱི་དྲ་རྒྱ་དང་ཚང་མས་ག་རེ་བྱས་ཡོད་རེད་ཟེར་ན། ཚོགས་འདུའི་སྐོར་ལ་གནས་ཚུལ་མང་པོ་སྤེལ་ཡོད་རེད། གནས་ཚུལ་སྤེལ་ཡོད་རེད་དེ་ལས་གནས་ཚུལ་དེ་གས་དེ་གསར་འགྱུར་སོ་སོ་ལ་ཡང་འགོ་བརྗོད་སྤྲད་སྟངས་དང་མ་འདྲ་མ་གཏོགས་བཤད་དགོས་ཡ་དོན་དག་ཅིག་ཡོད་རེད་པ། དོན་དག་དེ་གཅིག་རང་རེད། ཞི་ཅིན་ཕིང་གི་གསུང་བཤད་ད་ག་རང་རེད། ད་དེ་ཡིན་དུས་ད་ལྟ་དབུ་མའི་ལམ་ང་ཚོས་སྔོན་མ་ཁས་ལེན་བྱས་མེད། ད་ལྟའི་བྱེད་ཀྱི་མ་རེད། མ་འོངས་པ་བྱེད་ཀྱི་ས་དེ་ཞི་ཅིན་ཕིང་གིས་དབུ་མའི་ལམ་སྐོར་ག་གེ་གསུངས་ཡོད་མ་རེད། ཚོགས་འདུའི་ནང་ལོགས་ལ་ཡ། ད་ང་ཚོས་མཐོང་བསྡད་པའི་ཡིག་ཆ་དེ་ནང་ལ་ཡ། ད་འདི་ག་རེ་བྱེད་དགོས་རེད་ཟེར་ན། ཚོགས་འདུའི་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ལ་ཡ་དཔྱད་པ་བྱེད་ཀྱི་ཡོད་ཟེར་བྱས་སྐལ་བཟང་ཟེར་མཁན་ཅིག་བོད་པ་ཡིན་མདོག་མདོག་བྱས་དེའི་མིང་ཐོག་ནས་ཨ་ནི། ཏཱ་ལའི་བླ་མ་སྐུ་ཕྲེང་14པ་ལ་ཀྲུང་དབྱང་གིས་འཛིན་པའི་རྣམ་འགྱུར་ག་རེ་རེད་ཟེར་བྱས། ཨ་ནི་དེའི་ནང་ལོགས་ཞི་ཅིན་ཕིང་གི་སྐད་ཆ་དུམ་བུ་ཅིག་ལེན། ཨ་ནི་སྐད་ཆ་དེའི་རྒྱབ་ལོགས་ཀྱི་དོན་དག་ཡོད་རེད་པ། དེ་འཐབ་ཕྱོགས་གཅིག་གྱུར་གྱི་སྤྲོས་བཅས་བརྒྱབ་ཡོང་གི་ཡོད་རེད་མ་གཏོགས་ཞི་ཅིན་ཕིང་གིས་དེའི་ནང་ལོགས་ལ་ཡ་དབུ་མའི་ལམ་ཁོ་རང་འགྲེལ་བརྗོད་བཞག་ནས་དབུ་མའི་ལམ་ཚིག་ཁོ་རང་བེད་སྤྱོད་བཏང་ཡོད་མ་རེད། གསུང་བཤད་ནང་ལོགས་ལ་ཡ། དེ་གཅིག་རེད། ད་དེ་ནས་ང་ཚོས་གསལ་པོ་མཐོང་ཐུབ་ཡ་ཅིག་ང་རང་གིས་བལྟས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ད་རེས་ཀྱི་ཚོགས་འདུ་ཐེངས་དྲུག་པ་དེ་ཚོགས་ནས་ཡང་ཁག་ཅིག་གིས་འདི་འདྲས་ཞུས་ཡོད་པ་འདྲ། ད་མ་འོངས་པ་བོད་ལ་ཞེ་པོ་མཁྲེགས་པོ་ཆགས་ཀྱི་རེད་བསམ་ས་ཞིག་དེ་ཡིན་དུས་ང་རས་འདུག་བལྟས་པ་ཡིན་ན་ད་ད་ལྟའི་འདི་ལས་མཁྲེགས་རུ་འགྲོ་ཡ་གང་ཡང་ཡོད་མ་རེད་བསམ་གྱི་ཡོད་རེད། བལྟས་པ་ཡིན་ན། ཡང་ཞི་ཅིན་ཕིང་གིས་འདིའི་ཐོག་ནས་ཡང་མ་འོངས་པ་སང་ཉིན་གནངས་ཉིན་ཞེ་པོ་ཅིག་དྲག་རུ་འགྲོ་གི་རེད་བསམ་ས་འདི་འདྲས་ཅིག་མཐོང་མ་ཐུབ། ད་མུ་མཐུད་བྱས་གང་ལྟར་དཔལ་འབྱོར་གྱི་ཐོག་ནས་བོད་ནང་ལྷུག་ལྷུག་བཟོས། ཆབ་སྲིད་ཀྱི་ཐོག་ནས་མུ་མཐུད་དམ་དྲག་བྱེད་ཡག་སྲིད་ཇུས་འདི་ད་མུ་མཐུད་བྱས་བསྡད་མེད་འགྲོ། ད་ཡིན་ནའི་འདིའི་ནང་ལ་ཞིབ་ཕྲའི་ལག་ལེན་བསྟར་ཕྱོགས་ཀྱི་ཐོག་ནས་ཡང་འདིའི་ནང་ཚོགས་འདུའི་ནང་མ་བཤད་འདི་འདྲའི་མ་འོངས་པ་ཐོན་བསྡད་ཡོང་གི་རེད། ད་འདི་ཚོ་ང་ཚོ་མ་འོངས་པ་མུ་མཐུད་བྱས་གཟིགས་དགོས་ཆགས་ཀྱི་རེད་པ། ལགས། ད་ད་ལྟ་སྐུ་ངོ་ལགས་ད་ད་ལྟ་གོང་དུ་ད་རོབ་ཅིག་གསུངས་སོང་། ད་ཡིན་ནའི་ད་འདི་ཉིད་ཡང་བསྐྱར་དུ་དྲི་བ་ཞུ་ཡི་རེད་པ། ད་ལྟ་ད་རྒྱལ་སྤྱིའི་བརྒྱུད་ལམ་ནང་ལ་ད་ལྟ་ཐེངས་འདིའི་གི་ད་ཚོགས་འདུ་ཐེངས་དྲུག་པ་འདི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ཅིག་བཀོད་ཡོང་དུས་ད་དམིགས་བསལ་རྒྱལ་སྤྱིའི་བརྒྱུད་ལམ་ཁག་ནང་ད་གནས་ཚུལ་གྱི་ཁ་ཕྱོགས་ཅིག་ཡོད་རེད་པ། ད་དཔེར་ན་བྱས་ན་ད་ལྟ་གོང་དུ་སྐུ་ངོ་ལགས་གསུངས་སོང་། དཔེར་ན་གནས་ཚུལ་གཅིག་གི་ད་ཁ་བྱང་ཅིག་ནས་དཔེར་ན་བྱས་ན་དབུ་མའི་ལམ་ལ་ཡ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་འདི་ལ་ཨ་ནི་རྒྱ་ནག་གཞུང་གི་རྒྱབ་སྐྱོར་ག་ཟེར་ཁས་ལེན་མེད་ཟེར་ཡ་ད་གནས་ཚུལ་བྲིས་སྟངས་ཅིག་ཡོད་རེད་པ། ད་ཁ་ཕྱོགས་དེ་འདྲའི་འདྲ་བོ་ཅིག་སྟོན་ཡོང་གི་འདུག་ར། ད་འདི་བརྒྱུད་ལམ་རྒྱལ་སྤྱིའི་བརྒྱུད་ལམ་ནང་དེ་འདྲའི་སྟོན་ཡོང་དུས་ད་ཐེངས་འདིའི་གི་ད་ཚོགས་འདུ་འདི་ནས་ད་ཅིག་ནང་དོན་འདྲ་བོ་ད་ཅིག་གལ་ཆེ་འདྲ་བོ་དེ་འདི་ཡིན་པའི་བཟོ་འདྲ་བོ་ཅིག་གནས་ཚུལ་བཀོད་ཡོང་དུས་ང་རང་ཚོ་བོད་པའི་ངོས་ནས་ད་ཐེངས་འདིའི་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ལྟ་སྟངས་འདྲ་བོ་དེ་མ་སོང་ན་དེ་ག་འདྲ་ཅིག་འཛིན་དགོས་རེད་བསམ་གི་འདུག་དེ་རེད། དེ་དྲི་བ་དེ་ཁྱེད་རང་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ངས། འདི་ད་ག་རང་བྱེད་འདུག་ཁག་ཅིག་ག་གསར་འགྱུར་འགོ་བརྗོད་དེ་བལྟས། ཨ་ནི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ་བོད་དབུ་མའི་ལམ་ལ་ཡང་དགག་པ་རྒྱག་ཡའི་ཚོགས་འདུ་འདི་མ་རེད། ཁྱོན་ནས་མ་རེད། ག་རེ་ཟེར་ང་ཚོས་ཐག་བཅད་ཅིག་བཤད་ཐུབ་ཀྱི་རེད། ད་ད་ལྟའི་སྐད་ཆ་འདི་ག་འདྲས་ཡོང་གི་ཡོད་རེད་ཟེར་ན། ད་འདི་བཤད་ཀྱི་ཡིན་ན་ཡང་མིན་ན་སྐལ་བཟང་ཟེར་མཁན་འདི་བཤད་པ་དེ་ཆ་ཚང་བཤད་དགོས་རེད་པ། ད་སྐལ་བཟང་འདིའི་ནང་ག་རེ་ལབ་ཡོད་ཟེར་ན་ཡང་སྐད་ཆ་ཡག་པོ་དེ་འདྲས་ལབ་ཡོད་རེད། བྱས་ཙང་འདི་ང་ཚོས་ག་འདྲས་ལྟ་དགོས་རེད་ཟེར་ན། ད་གནད་འགག་ཅིག་ག་རེ་ཡོད་ཟེར་ན་སྐལ་བཟང་ཟེར་མཁན་འདི། མིང་ལ་ལྟ་དུས་བོད་པ་ཅིག་ཡིན་མདོག་མདོག་རེད་བ། ཡིན་ནའི་ལས་རྒྱ་ནག་གི་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཀྱི་སྒྲོམ་གཞིའི་ནང་ལོགས་ལ། ད་སྐལ་བཟང་བོད་པ་ཡིན་ནའི་འདྲ། ཡང་བོད་པ་མིན་ནའི་འདྲ་རེད་བ། མི་སྒེར་པ་གཅིག་གིས་ཚོགས་འདུ་གལ་ཆེན་པོ་འདི་འདྲས་ཀྱི་ཐོག་ལ་ཡང་ཞི་ཅིན་ཕིང་གི་གཏམ་བཤད་ལ་དཔྱད་པ་བྱེད་ཡག་གི་ཐོབ་ཐང་དང་བྱེད་ཆོག་གི་ཁྱོན་ནས་མ་རེད། འདིའི་རྒྱབ་ལོགས་ལ་ཡང་གཞུང་གི་དེ་ཡོད་པ་གསལ་པོ་རེད། ཡིན་ནའི་ང་ཚོས་གོ་བ་ཞིག་དུས་ཙམ་པ་ད་རྒྱ་ནག་གི་རྦད་དེ་དབུ་མའི་ལམ་བྱེད་ཡག་རེད་མི་འདུག་ད་འདི་ཡིན་དུས། ད་ང་ཚོ་སྲིད་བྱུས་འདི་སེམས་ནས་བྱས་ཀྱང་འདི་འདྲ་སྐད་ཆ་འདི་སླེབས་སྲིད་ཀྱི་རེད་བ། འདི་ལན་ཏག་ཏག་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཞི་ཅིན་ཕིང་གིས་འདིའི་སྐོར་ལ་ཡང་ཚིག་གཅིག་གསུངས་ཡོད་མ་རེད། ལར་ནས་དབུ་མའི་ལམ་ངོས་ལེན་མེད་ཟེར་དེར་སྐད་གསར་པ་གང་ཡང་མ་རེད། ང་ཚོའི་སྐུ་ཚབ་ཚོ་ཕེབས་རྗེས་ད་ལྟ་ང་ཚོའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་བསམ་འཆར་སྤྲད་པའི་སྐབས་ལ་དབུ་མའི་ལམ་འདི་རང་བཙན་རེད། རྣམ་པ་འགྱུར་བའི་རང་བཙན། ཕྱེད་རང་བཙན་རེད། བོད་རང་འདི་བོད་ཆེན་པོ་རེད་ལབ་ཀྱི་ཡོད་རེད་བ། འདི་གསར་པ་གང་ཡང་མ་རེད། འདིའི་ཐོག་ནས་ང་ཚོ་གསན་མཁན་གཟིགས་མཁན་ཚོ་ཡང་ཞེ་པོ་ཞིག་འདྲོག་བྱས་བྱས་ད་རྦད་དེ་རྒྱ་ནག་གི་ཞེ་པོ་འདི་འདྲས་གོ་བ་ལེན་པའི་གཉིས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལགས། ལགས་སོ། དེ་ནས་ཨ་ཅརྱ་བློ་བཟང་ལགས། ད་ལྟ་ཐེངས་འདི་གི་ཚོགས་འདུ་འདི་ནང་ལོགས་ལ་ད་སྐད་ཆ་གཅིག་འདི་ད་ང་ཚོ་ད་བོད་མི་ཚོ་ད་འདི་ཚོ་བློ་སེམས་འགུག་ཐུབ་པ་བྱས་འདི་ད་གལ་ཆེན་པོ་རེད་ཞེས་ཟེར་དེ་འདྲས་ཀྱི་ད་ལྟ་བཀའ་མོལ་ཞིག་འདུག་བྱས་འདི་ནང་དུ་ད་འཕྲོས་བསྡད་ཀྱི་འདུག་ད་ད་ལྟ་བར་དུ་ད་འདི་ད་ལྟ་སྐད་ཆ་འདི་གཅིག་ད་ནས་གསར་པ་དེ་འདྲ་གང་ཡང་མ་རེད། ཐེངས་ལྔ་པའི་གི་ཚོགས་འདུ་འདི་ནང་ལ་ཡ་ད་ལྟ་ཧུའུ་ཅིན་ཏའོ་གིས་འདི་གཙོ་སྐྱོང་གནང་ཡོད་སྐབས་སུ་ད་སྐད་ཆ་འདི་བཤད་ཡོད་རེད། ད་ནས་འདུག་སེ་ཡང་བསྐྱར་བཤད་ཡོང་དུས་ད་རྣམ་པ་གཉིས་ཀྱིས་ད་ཅིག་གི་ད་རྒྱ་ནག་གི་ད་ཅིག་ང་ཚོ་བོད་པའི་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཉམས་ཞིབ་འདུག་སེ་གནང་དུས་ད་རྒྱ་ནག་གིས་ག་ཅེ་ང་ཚོ་བོད་པ་གི་སེམས་པ་འདི་འགུག་ཐུབ་ཀྱི་མེད་པ་གི་ད་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བསམ་པའི་གི་ད་འདི་ཚོར་སྣང་འདི་ཨེ་འདྲ་ཅིག་ཡོང་གི་འདུག་གས། ག་འདྲ་ཡོང་གི་འདུག་འདི་དེ་ཁྱེད་རང་གསུངས་པ་འདི་བདེན་པ་རེད། སེམས་པ་འགུག་འགུག་རེད་ཟེར། འབྱོར་བ་མེད་སེམས་པ་འགུག་འགུག་རེད་ཟེར། དེ་ཁོང་ཚོས་ག་སོ་སྔོན་མ་རྒྱ་ནག་རྒྱལ་ཡོངས་ཚོགས་འདུ་ཡིན་ན་རེད། མི་དམངས་འཐུས་ཚོགས་ཚོགས་འདུ་ནང་ལ་ཡིན་ན་རེད། ཨ་ནི་གང་ཅི་མི་མང་ཁ་ལ་ཉན་དགོས་རེད། མི་མང་གཞུང་རེད། གང་ཅི་དམངས་གཙོ་གི་ཅིག་ང་ཚོ་བཤད་བསྡད་ཡ་འབྱོར་བ། ད་ག་རང་ཁོང་ཚོས་ཁ་བཤད་ཡ་དེ་བཤད་བསྡད་ཡོད་རེད། སེམས་པ་འགུག་ཐབས་བྱེད་དགོས་རེད། མི་མང་གཙོ་བོ་རེད་ཟེར་ཡ་དེ། ཡིན་ན་ཡང་བོད་ནང་གི་གནས་སྟངས་དེ་རྒྱ་མི་ཁོ་རང་ཚོ་ཚོད་དཔག་བྱེད་སྟངས་དང་ཅིག་ལས་འགུལ་སྤེལ་ཡ་དེ་སྤེལ་ནི་2008་སྔོན་གྱི་ཁོ་ཚོ་ལྟ་སྟངས་དེ་དང་2008་ཀྱི་ལྟ་སྟངས་གཞུག་གི་ལྟ་སྟངས་འབྱོར་བ་དེ་ལ་འགྱུར་བ་གལ་ཆེན་ཕྱིན་ཡོད་རེད། དཔེར་ན་ཆ་བཞག་ན། དཔེར་ན་ཁ་གཏད་རོགས་སྐྱོར་ཁོ་ཚོ་མུ་མཐུད་ནས་བྱེད་ཀྱིན་ཟེར་གྱི་འདུག་བ། ཁ་གཏད་རོགས་སྐྱོར་ཟེར་དེ་རྒྱ་ནག་གི་ཞིང་ཆེན་17་དང་དེ་མིན་པའི་གཞུང་གི་ལྟེ་གནས་ཁག་གི་ལས་བྱེད་བཏང་བསྡད་ཡ་ཅིག་ཡོད་རེད། བྱས་ནས་རོགས་པ་བྱེད་བསྡད་ཡ་ཅིག་བྱས་ནས་ད་དེ་ཐེངས་དྲུག་པ་དེ་རེད། ད་ནི་ཐེངས་བདུན་པ་དེ་རེད། དེ་2013་བྱས་ཐེངས་བདུན་པ་དེ་འགྲོ་བསྡད་ཡོད་རེད། བྱས་ནས་ད་ལྟ་བར་དུ་ཁོ་ཚོའི་གི་ལས་བྱེད་6000་ལྷག་ཙམ་བཏང་ཡོད་རེད། བྱས་ནས་ད་གང་ཅི་དེ་ཚོ་བཏང་ནས་ཁོ་ཚོས་ལས་འགུལ་སྤེལ་བསྡད་ཡ་དང་དེ་ཚོ་བྱས་བསྡད་ཡ་དེ། ཁོ་ཚོས་དེ་གི་དང་པོ་དེ་བོད་རང་སྐྱོང་ལྗོངས་ལ་མ་གཏོགས་བྱེད་ཀྱི་ཡོད་མ་རེད། དེ་ཁ་གཏད་རོགས་སྐྱོར་ཟེར་ཏེ། བྱས་ནས་གཞུག་ལ་2008་ཀྱི་གནས་ཚུལ་དེ་བྱུང་པའི་གཞུག་དེ་ལ་ཁ་གཏད་རོགས་སྐྱོར་གྱི་ལས་འགུལ་དེ་ཨ་ནི་མཚོ་སྔོན་ཞིང་ཆེན་དང་བོད་ཀྱི་ས་བོད་གནས་སྡོད་ཡོད་པའི་ད་ཞིང་ཆེན་གཞན་དག་ཡོད་པའི་ས་ཆ་ཚང་མ་ལ་ཁོ་ཚོས་དེ་བྱེད་དགོས་བྱུང་། ལྷག་པར་དུ་ད་ལྟ་དེ་ང་ཚོའི་མཚོ་སྔོན་ཞིང་ཆེན་ལ་མཚོ་སྐྱོར་ཨ་ནི་ཁ་གཏད་རོགས་སྐྱོར་ཟེར་ཏེ་ཁོང་ཚོས་དེ་འགོ་བཙུགས་པ་རེད། བྱས་ནས་ད་དེ་ཡོངས་རྫོགས་ཁོང་ཚོས་བྱས་པའི་མཉམ་དུ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ལས་འགུལ་ཅིག་ཁོང་ཚོས་སྤེལ་གྱི་ཡོད་རེད། སྤེལ་ཡག་དེ་ང་ཚོ་གི་ནམ་རྒྱུན་ག་རེ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་གཅིག་རོགས་པ་བྱེད་ཀྱི་ཡོད་ན་དངུལ་གྱི་ཐོག་ནས་རོགས་པ་བྱེད། ལས་ཀ་བྱེད་མཁན་དེ་ས་གནས་མི་མང་དེ་རང་བྱེད་བཅུག་ན་ཡག་པོ་ཡོད་རེད། བྱས་དེ་བྱེད་ཀྱི་ཡོད་མ་རེད་ཁོང་ཚོ། རོགས་སྐྱོར་དེ་མཉམ་དུ་ལས་བྱེད་དེ་ཁོ་རང་ཚོ་མཉམ་དུ་མ་ནི་ཡར་བཏང་ཡོང་བྱས་ནས་ད་བོད་རང་སྐྱོང་ལྗོངས་ལ་ཆ་བཞག་པ་ཡིན་ན་དེ་ནང་གཟིགས་པ་ཡིན་ན། རྫོང་རིམ་པའི་ལས་བྱེད་མང་ཆེ་བ་ཁ་གཏད་རོགས་སྐྱོར་ལས་བྱེད་ཚོ་བྱས་བསྡད་ཡོད་རེད། རྫོང་དཔོན་དེ་ཚོ། བྱས་ཙང་བོད་པ་ཚོ་ལ་ཡིད་ཆེས་མེད་པའི་རྣམ་པ་དེ་གསལ་པོ་ཞིག་སྟོན་བསྡད་ཡོད་རེད། གཅིག་དེ་རེད། གཉིས་དེ་ད་རེས་ཀྱི་དཔེར་ན་ཁོ་ཚོའི་གི་དེ་ནང་དུ་གསལ་པོ་ཡོད་རེད། ཏང་འཛུགས་སྐྲུན་དེ་དཔེ་ཤུགས་ཆེན་པོ་ཞེ་པོ་བྱས་ནས་བྱེད་དགོས་རེད། གསོ་སྐྱོང་དེ་ཤུགས་ཆེན་པོ་བྱས་ནས་བྱེད་དགོས་རེད། དེ་རྨང་གཞི་དེ་བརྟན་པོ་ཞེ་པོ་བཙུགས་དགོས་རེད། བྱས་ནས་དེ་བཙུགས་ནས་གང་ཅི་ཨ་ནི་མི་མང་ཡོངས་རྫོགས་དེ་གསོ་སྐྱོང་བྱས་ནས་གང་ཅི་སེམས་པ་ཚོ་འགུག་ཐབས་བྱེད་དགོས་རེད་ཟེར་ཏེ། དེ་ཁོ་ཚོའི་ལས་གཞི་ནང་ལ་ད་གང་ཅི་གལ་ཆེ་ཤོས་ཅིག་ད་རེས་བརྩིས་བསྡད་ཡོད་རེད་ཁོ་ཚོ། དེ་གསལ་པོ་ཅིག་སྟོན་ཡོད་རེད། ཡིན་ན་ཡང་ཁོ་ཚོ་གིས་ད་རེས་ངས་གོང་དུ་ཞུས་པ་ནང་བཞིན་བོད་ཀྱི་གནས་སྟངས་དེ་ད་ལྟའི་ཁོ་ཚོ་ཛ་དྲག་རེད་ཟེར་ཡ་དེ་ཁོ་རང་ཚོ་ཤེས་ཀྱི་ཡོད་རེད། ད་ང་ཚོ་ཤེས་མ་རེད། རྒྱ་མི་ཁོ་རང་ཛ་དྲག་རེད་ཟེར་ཡ་དེ། དེ་ཛ་དྲག་དེ་ག་རེ་བྱས་ནས་མངོན་གྱི་ཡོད་རེད་ཟེར་ན། གང་ཅི་བོད་མི་མང་གི་སེམས་པ་དེ་བཀུག་ཡ་དེ་དཔལ་འབྱོར་འཛུགས་སྐྲུན་བྱས་ནས་བཀུག་ཐུབ་ཀྱི་འདུག་མེད་དེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་མི་མང་ལ་ཅིག་གི་ཡིད་བདེ་དེ་དགོས་ཀྱི་ཡོད་རེད་བ། ཡིད་ཆེས་དེ་བསྐྲུན་དགོས་ཀྱི་ཡོད་རེད་བ། དེ་བསྐྲུན་ཡག་གི་ཐབས་ལམ་དེ་ཁོ་ཚོས་ཡོད་རེད་དེ་དེ་བྱེད་ཀྱི་ཡོད་མ་རེད། གང་ཅི་བོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ལས་བྱེད་དེ་ནི་ད་ཡིན་ན་རྒྱལ་གཅེས་དང་ཆོས་གཅེས་ཟེར་གྱི་འདུག་བ། ལས་འགུལ་སྤེལ་ཡག་ཅིག་རྒྱལ་ཞེན་ཟེར་གྱི་འདུག་བ། ད་དེ་ཁ་བཤད་ལས་འགུལ་དེ་སྤེལ་གྱི་ཡོད་རེད་དེ། རྒྱལ་ཞེན་ཡོང་ཡག་དང་ཆོས་གཅེས་ག་སོགས་ཅིག་དེ་ཅིག་ལས་འགུལ་ཚུལ་དང་ལྡན་པ་ཅིག་མི་མང་གི་སེམས་པ་བཀུག་ཡག་གི་མི་མང་གི་ད་ལྟ་གོང་དུ་ཞུས་པ་རེད། དཔེར་ན་བསམ་ཚུལ་དང་མཐུན་པའི་ལས་འགུལ་སྤེལ་ཡག་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ངས་དེ་སྔོན་ལ་དེ་བ་ངས་དཔེ་མཚོན་བཞག་པ་ཡིན། དཔེར་ན་བོད་མི་140་ཞེ་གྲངས་ཅིག་རང་སྲོག་བློས་བཏང་བྱས་པ་རེད་བ། དེ་གི་དགོས་འདུན་བཏོན་ཡག་ཅིག་ཡོད་རེད་བ། དེ་ཨ་ནི་ཁོར་ཡུག་རེད། སྐད་རིགས་སྐད་ཡིག་རེད། སྲུང་སྐྱོབ་བྱས་དེ་རེད་བ། དེ་གླེང་ན་ད་རེས་ཁོང་ཚོ་དེ་ན་ཡོད་རེད། བྱས་ཙང་དེ་ཁོང་ཚོ་ག་རེ་བྱས་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། མི་མང་དགོས་ཡ་དགོས་འདུན་ཅིག་ཡོད་རེད་བ། དེ་དཀའ་ངལ་དེ་སེལ་བས་ནི་མི་མང་ཡིད་ཆེས་དེ་རྙེད་ཀྱི་རེད་བ། དེ་སྔོན་ལ་ད་ལྟ་རྒྱ་ནག་གིས་ང་ཚོ་བོད་པའི་ད་ལྟ་ཏང་ནང་ལས་ཀ་བྱེད་མཁན་ཅིག་ཁོ་ན་བྲིས་འདུག་བ། དཔེར་ན་ཧུའུ་ཡའོ་པང་དང་ཨ་ནི་ད་ལྟ་དེ་སྐབས་དང་དེའི་གཞུག་གི་ད་ལྟ་ད་ཁོང་རྣམ་པ་ཚོ་གིས་མི་རིགས་ཀྱི་དེ་བསམ་བློ་རྙེད་པ་རེད། ལྷག་པར་དུ་ཧུའུ་ཡའོ་པང་བོད་ལ་དེ་བྱས་ནས་ཨ་ནི་དཔེར་ན་ད་དེ་ཡིག་ཆ་ཨང་31་ཟེར་ཡ་འདྲ་པོ་བཏོན་པ་རེད་བ། བྱས་ནས་དེ་ཚོ་བཏོན་ཡོང་དུས་མི་མང་གི་བསམ་པ་མང་པོ་ཅིག་ཚུར་བཀུག་ཐུབ་པ་རེད་ཟེར་བ་རེད། བཀུག་ཐུབ་པ་རེད། དེ་ག་རེ་བྱས་བཀུག་པ་རེད་ཟེར་ན། དེ་མི་མང་ལ་ཕན་ཐོགས་ཡོད་པའི་ལས་ཀ་བྱས་ན་མི་མང་བསམ་བློ་ཚུར་འགུག་ཡོང་གི་རེད་བ། ད་དེ་རྒྱ་ནག་དབུས་གཞུང་གིས་མཁྱེན་གྱི་ཡོད་རེད་ཟེར་ན་ཏན་ཏན་མཁྱེན་གྱི་ཡོད་རེད། བྱས་ཙང་ད་ལྟ་ངས་ད་གོང་དུ་ཞུས་པ་ཞི་ཅིན་ཕིང་གིས་མི་མང་ལ་བསྟུན། ས་གནས་ལས་བྱེད་ལ་བསྟུན་ནས་འཛུགས་སྐྲུན་བྱེད་དགོས་རེད་ཟེར། བྱས་ཙང་ངས་དེ་ཁ་ཤས་དོན་དུ་གནས་པ་ཅིག་ལག་བསྟར་བྱས་པས་ན་ཕན་ཐོགས་ཡོང་གི་རེད་ཞུ་ཡ་དེ་འདི་རེད། བྱས་ཙང་དེ་ལྟར་མ་བྱུང་བ་ཡིན་ན་ཨ་ནི་ཁག་པོ་ཞེ་དྲག་རེད། སྐུ་ངོ་ལགས། ད་འདི་ད་གལ་སྲིད་ད་ཅིག་རྒྱ་ནག་གཞུང་ལ་ད་ཅིག་ང་རང་ཚོ་ངོས་ནས་ད་ང་ད་ཁོ་རྒྱ་ནག་གཞུང་གིས་ད་བོད་པ་གི་ད་བློ་སེམས་འགུག་ཡ་འདི་ད་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད་ར། ད་ཡིན་ནའི་ད་ཁོ་རང་ཚོ་གི་ཐབས་ལམ་འདི་ད་ཅིག་དཔལ་འབྱོར་དང་འཛུགས་སྐྲུན་གཅིག་པུ་གིས་ད་ཅིག་འདུག་བྱས་བསྡད་ཀྱི་ཡོད་ར། དེ་གིས་ད་གལ་སྲིད་ང་ཚོའི་ངོས་ནས་ད་ཅིག་བསམ་འཆར་བཏོན་པར་བྱས་ན་ང་ཚོ་བོད་པ་ཚོའི་གི་སེམས་པ་འགུག་ཡ་ལ་ཡ་ཨ་ནི་དེ་འདྲ་དེ་འདྲ་བྱས་ན་ཡག་པོ་ཡོད་རེད་ཟེར་བྱས་གལ་སྲིད་བསམ་འཆར་བཏོན་པར་བྱས་ན་སྐུ་ངོ་ལགས་ཁྱེད་རང་གིས་ད་ཅིག་ག་རེ་འདྲ་ཞིག་བསམ་འཆར་ག་རེ་བཏོན་གནང་ས་རེད། ད་འདི་གལ་ཆེ་ཤོས་འདི་རེད། ག་རེ་ཟེར་ན། ད་རྒྱ་མི་ཡིན་ནའི་མི་རེད། བོད་པ་ཡིན་ནའི་མི་རེད་བ། དེ་ཡིན་དུས་ཕན་ཚུན་འཆམ་པོ་ཅིག་དང་ཉེ་པོ་ཅིག་ཡོང་དགོས་ཀྱི་ཡོད་ན་མི་འདི་ལ་བརྙས་དགོས་ཀྱི་བསྡད་ན། ག་དུས་ཡིན་ནའི་ལས་ཕ་མ་གཅིག་གིས་སྤུ་གུ་ལ་ཡ་ཉེས་རྡུང་རྐྱང་རྐྱང་བསྟན་ནས་སྤུ་གུ་དེ་ཡར་འཚར་ལོངས་ཡོང་དུས་སྤུ་གུ་ཡག་པོ་ཡོང་གི་མ་རེད་བ། དེ་དང་གཅིག་པ་རེད། བྱས་ཙང་ད་རེས་ཞི་ཅིན་ཕིང་གི་གཏམ་བཤད་ནང་ལ་ཡ་མི་སེམས་འགུག་དགོས་ཟེར་ཏེ་མང་པོ་བརྗོད་དུས། དེའི་ནང་ནས་ང་ཡང་འདི་ཕྱོགས་གཅིག་ནས་བལྟས་པ་ནི་ངས་འདི་དགའ་པོ་རེ་མཐོང་སོང་། རྒྱུ་མཚན་ག་རེ་ཟེར་ན་འདིའི་ནང་ལ་རྒྱ་སྐད་ནང་ལ་ཚིག་འདི་རེད། ད་ཁོ་ཚོས་འདི་ནང་ལ་མི་སེམས་འགུག་འདི་མི་སེམས་གཅིག་ཏུ་སྒྲིལ་ཟེར་ད་བྲིས། རྒྱ་སྐད་ནང་ལ་ག་རེ་གསུངས་པ་ཟེར་ན། 凝聚人心 ཟེར་བ་རེད། 凝聚人心 ཟེར་དུས་མི་མང་གི་སེམས་དེ་འཐོར་བཞག་ཟེར་བ་རེད། ད་དེ་ཚུར་རུག་རུག་བཟོས། ད་མི་མང་སུ་ཟེར་བ་རེད་ཟེར་ན་བོད་མི་མང་ཟེར་བ་རེད་བ། ད་འཐོར་བཞག་ཟེར་དུས་བོད་མི་མང་གི་སེམས་དེ་པེ་ཅིང་ལ་ལྟ་གི་མི་འདུག་སེམས་དེ་རྡ་རམ་ས་ལ་ལྟ་གི་ཡིན། ད་འགྲེལ་བཤད་ལྷུག་པོ་རྒྱབ་འདི་རེད། བྱས་ཙང་འདི་ཡིན་དུས་ད་འདི་ག་རེ་བསྟན་དགོས་རེད་ཟེར་ན། རྒྱ་ནག་གི་བོད་ནང་ལ་སྲིད་བྱུས་ག་འདྲས་ཟིན་པ་ཡིན་ནའི། གང་ལྟར་དཔལ་འབྱོར་འཛུགས་སྐྲུན་བྱས་པ་ཡིན་ན་བོད་ཀྱི་ཁྱད་ཆོས་དང་མཐུན་དགོས་ཡ། བོད་མི་མང་དགོས་མཁོ་དང་མཐུན་དགོས་ཡ། ད་ལྷག་པར་དུ་ག་རེ་ཟེར་ན་མི་སེམས་འགུག་དགོས་ཀྱི་ཡོད་ན་ད་རྒྱལ་བ་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་སྐུ་ཞབས་རྣམ་པ་ཟེར་བོད་མི་བོད་རིགས་ཡོངས་རྫོགས་འདི་བརྩི་གི་ཡོད་རེད་པ། ད་འདི་ཁ་བྲལ་རིང་ལུགས་རེད་ཟེར་དགག་པ་བརྒྱབ་ཡོང་དུས། ཨ་ནི་མི་སེམས་འགུག་ཡ་ཁོ་རང་ལྡོག་ཕྱོགས་ཆགས་པ་རེད་པ། དེ་འདྲ་ཡིན་དུས་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན་ག་རེ་བྱས་པ་ཡིན་ནའི་ལས་བོད་མི་མང་གི་བདེ་སྐྱིད་ལ་བསམ་བློ་བཏང་བྱས་ལས་ཀ་བྱེད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཚུར་མ་ཡོང་ཟེར་ནའི་ལས་ཡོང་གི་རེད། ད་ག་ང་ཚོ་མི་གཅིག་ལ་ཡག་པོ་ཞིག་བྱས་པ་ཡིན་ན་མི་དེ་ཚུར་འཁོར་གི་རེད་པ། མི་དེ་ལ་སྡུག་ཅག་བྱས་ན་ཁ་ནས་ད་གས་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ད་ཁ་དང་ཞལ་ཐུག་པའི་བཟོ་འདྲ་ཆགས་བསྡད་ཡོད་རེད་པ། རེད་དེ་འདི་བྱས་པ་ཡིན་ན་མི་དེ་འཁོར་གི་རེད་དེ། ད་ད་ལྟའི་སྲིད་བྱུས་དེ་བྱས་པ་ཡིན་ན་དཔལ་འབྱོར་རྐྱང་རྐྱང་ལ་བལྟས་བྱས་མི་སེམས་འགུག་ཡ་དེ་ང་ཚོས་ཧ་ལམ་ཐག་བཅད་བྱས་བཤད་ཐུབ་ཀྱི་རེད། འདས་པའི་ལོ་60འི་ཉམས་མྱོང་ལ་བལྟས་པ་ཡིན་ན་འགུག་ཐུབ་ཡ་རྩ་ནས་ཡོད་མ་རེད། ད་ལྟ་བོད་ནང་མི་རབས་གསར་པ་ཆགས་བསྡད་ཡོད་རེད་པ། མི་རབས་གསར་པ་དེ་གི་དེ་དགོངས་བསམ་བཏང་སྟངས་ད་ང་ཚོ་བོད་ནས་ཡིན་པ་མང་པོ་ཐུག་གི་ཡོད་རེད། ད་མི་རིགས་ཀྱི་བཅངས་པའི་ལྷག་བསམ་དང་རྒྱལ་བ་རིན་པོ་ཆེ་ལ་དད་འདུན་དེ་གི་དེ་ཁོང་ཚོ་མཇལ་མྱོང་ཡོད་མ་རེད་དེ་ཞུ་ཐུབ་སོང་བ། འདི་ག་རེ་ཟེར་ན་མི་སེམས་བཀུག་ཐུབ་མེད་པའི་རྟགས་རེད་པ། བྱས་ཙང་གཏམ་བཤད་ནང་ལ་ཡང་མི་སེམས་བཀུག་ཟེར་དེ་རྒྱུ་མཚན་དེ་འདི་རེད་བསམ་གྱི་འདུག། ལགས་སོ། ད་འདི་ནས་རྣམ་པ་གཉིས་ཀ་ལ་ཡ་ད་དྲི་བ་འདི་ཞུ་གི། ད་ད་ལྟ་ཚོགས་འདུ་འདི་ནང་ལོགས་ལ་ཡ་ད་ཅིག་སྐད་ཆ་གསར་པ་དང་མ་དེ་སྔ་འདུག་སེ་བཤད་བསྡད་ཡོད་རེད། ད་ཁྲིམས་དང་ད་ཅིག་བོད་སྐྱོང་དགོས་ཟེར་ཡ་ཅིག་ཡོད་ར། ད་ཁྲིམས་ད་ཅིག་ད་ཁྲིམས་ཀྱིས་ད་དབང་འཛིན་བྱེད་དགོས་ཟེར་ཡ་ཅིག་ཡོད་ར། ད་ཁྲིམས་ལྟར་བོད་སྐྱོང་དགོས་ཟེར་དེ་འདྲས་ཅིག་ད་ནས་འདི་ནང་ལ་ཡ་ད་སྔས་མ་བཤད་པ་ནང་བཞིན་ད་ལྟ་ཡང་བསྐྱར་བཀོད་ནས་འདུག་སེ་བཤད་འདུག། ད་ད་ནས་འདི་ཞི་ཅིན་ཕིང་ད་སྲིད་འཛིན་ཆགས་ནས་ད་བོད་དོན་དང་ཅིག་བོད་དོན་གྱི་ཐད་ལ་ཡ་ཨ་ནི་བཞུགས་མོལ་ཚོགས་འདུ་དྲུག་པ་འདི་ད་ཁོ་རང་གི་གཙོ་སྐྱོང་བསྐྱངས་པ་ད་དང་པོ་འདི་ཆགས་བསྡད་ཡོད་ར། འདི་ཡིན་དུས་ད་ང་ཚོའི་ངོས་ནས་ད་ཅིག་ད་ལྟ་ཁྲིམས་ལྟར་བོད་སྐྱོང་ཟེར་ཡ་གི་སྐད་ཆ་འདི་ལ་ཡ་ང་ཚོ་བོད་པའི་ངོས་ནས་ད་ཅིག་རེ་བ་དང་ལྟ་སྟངས་འདྲ་བོ་ཞིག་ན་ད་རེ་བ་བརྒྱབ་པ་རེད་ན་ག་འདྲ་ཞིག་བརྒྱབ་དགོས་རེད་བསམ་གྱི་འདུག་སྐུ་ངོ་ལགས། རེད། ད་ཁྲིམས་ལྟར་བོད་སྐྱོང་ཟེར་ཚིག་འདི་ལ་བལྟས་པ་ཡིན་ན་ཚིག་འདིའི་གོ་དོན་འདི་ཡག་པོ་རེད། ལས་ཀ་ཚང་མ་ལོག་ཁྲིམས་ལུགས་གཞི་བཞག་བྱས་ཨ་ནི་བོད་འཛིན་སྐྱོང་བྱེད་དགོས་རེད་ཟེར་གྱི་ཡོད་རེད་པ། ད་འདི་ཡག་པོ་རེད། ད་ངས་ཞུ་ཡ་འདི་རེད། ཞི་ཅིན་ཕིང་ད་ལྟ་ཡར་དབང་ཆ་ཟིན་ནས་ལོ་2 ལྷག་ཙམ་ཞིག་རེད། རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་ཀྱི་སྒྲོམ་གཞིར་བལྟས་ན་ད་དུང་ལོ་8ཁོ་རང་ཕྱག་ལས་གནང་ཡོད་རེད། ད་ཧུའུ་ཅིན་ཐའོ་སྔོན་མ་ལོ་10ཆ་ཚར་རྗེས་ལ་ཡ་ད་ང་ཚོས་སྡོམ་ཞིག་བརྒྱབ་ཡོང་དུས་ཧུའུ་ཅིན་ཐའོ་སྐབས་ལ་བོད་ལ་ག་གེ་བྱས་ཡོད་མ་རེད། ད་ང་ཚོས་སྡོམ་བརྒྱབ་ནས་བརྒྱབ་ཆོག་པ་ཆགས་ཡོད། ག་ལོ་10ལས་ཀ་བྱས་ཚར་བ། ད་ཞི་ཅིན་ཕིང་གིས་ད་ལྟ་ག་རེ་ཟེར་ན་ལོ་2ལྷག་དེའི་ནང་ལོགས་ནས་ཞི་ཅིན་ཕིང་གིས་དངོས་གནས་ཀྱི་སེམས་ཀྱི་གཏིང་ལ་ཡ་ད་བོད་ཀྱི་ཐོག་ལ་ག་རེ་བྱེད་ར་ཡོད་འདི་ང་ཚོས་ད་ རྦད་དེ་མིག་ཁ་ཕྱེ་བ་རེད་བྱས་ཏེ་ད་ལྟ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་མཐོང་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་ན། གལ་སྲིད་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ནས་ད་ངས་རྒྱལ་བ་རིན་པོ་ཆེ་ལ་བཀའ་མོལ་ཞུ་ཡ་གལ་ཆེན་པོ་རེད། ང་ཚོ་བོད་ཀྱི་གནད་དོན་ཐག་གཅོད་བྱེད་དགོས་ཀྱི་འདུག་སེམས་ལ་ཡོད་པ་ཡིན་ནའི་ད་ངའི་ཚོད་དཔག་རེད། ད་འདི་པོ་ལིཊ་བི་རུ་ནང་ལ་ཚོགས་འདུ་སྒྲོག་ཙེ་སྒང་བཤད་དགོས་རེད་པ། སྒྲོག་ཙེ་སྒང་བཤད་ཡ་ལ་ཡ་ད་ལྟ་ཞི་ཅིན་ཕིང་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། འགོག་རྐྱེན་སྣ་ཚོགས་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཞི་ཅིན་ཕིང་གིས་ཀ་མི་ཊི་གསུམ་བཙུགས་པ་རེད་པ། དཔེར་ན་རི་ཕོམ་ཀ་མི་ཊི། National Security Commission། ད་ད་རེས་ད་ལྟ་འཐབ་ཕྱོགས་གཅིག་གྱུར་འགོ་ཁྲིད་ཚོགས་ཆུང་འདི་གས་འདི་ག་རེ་རེད་ཟེར་ན། ཚོགས་འདུའི་ནང་ལ་སྟབས་བདེ་པོ་མེད་ཙང་འདི་གས་ཚང་མའི་ཚོགས་ཆུང་གི་ཚོགས་གཙོ་ཚང་མ་ཁོ་རང་རེད། བྱས་ཙང་འདི་འདྲ་ཡིན་དུས་ཁྲིམས་ལྟར་བོད་སྐྱོང་ཟེར་ང་ཚོས་དངོས་གནས་ཀྱི་སྐྱོང་པ་ཡིན་ན། དངོས་གནས་ཀྱི་བོད་ལ་ཡ་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན་ན། ང་ཚོས་དགའ་བསུ་རེད་མ་གཏོགས་འདི་ལ་ངོ་རྒོལ་རྩ་ནས་ཡོད་མ་རེད། དངོས་གནས་ཀྱི་ཁྲིམས་ལྟར་བོད་སྐྱོང་ནི་ཡོད་མ་རེད། ད་ད་ལྟ་ཁྲིམས་ལྟར་བོད་སྐྱོང་ཟེར་དེ་ལག་ལེན་ཡག་པོ་བསྟར་བ་ཡིན་ན་ང་ཚོ་དགོས་ཡ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན་ཁྲིམས་ལྟར་བོད་སྐྱོང་གི་ཡོད་མ་རེད། དཔེར་ན་ག་རེ་ཟེར་ན་མི་རིགས་ས་ཁོངས་རང་སྐྱོང་ཁྲིམས་ཀྱི་དོན་ཚན་1་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་གྲངས་ཉུང་མི་རིགས་ཀྱི་ཆོས་དད་ལ་ཡ་བརྩི་བཀུར་བྱེད་དགོས་ཀྱི་རེད། ཨ་ནི་གྲངས་ཉུང་མི་རིགས་ཀྱི་དམིགས་བསལ་སྲོལ་རྒྱུན་གོམས་གཤིས་ལ་བརྩི་བཀུར་བྱེད་དགོས་ཀྱི་རེད། ཆོས་བྱས་ནའི་རང་དབང་རེད། ཆོས་མ་བྱས་ནའི་རང་དབང་རེད། ཁྲིམས་ནང་གསལ་པོ་བཀོད་ཡོད་རེད། རེད་དེ་ད་ས་ག་ཟླ་བ་ག་དུས་ཡིན་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་དྲག་གནོན་བྱེད་པར་ད་ལོའི་ད་ག་རང་བྱས་པ་རེད་པ། དཔེར་ན་འབྲས་སྤུངས་ཞོ་སྟོན་དེ་བོད་ཀྱི་ད་ཆོས་ཕྱོགས་ཀྱི་ཡུལ་སྲོལ་གྱི་ལས་འགུལ་ཅིག་རེད། ད་དེའི་སྐབས་ལ་ད་ལོ་དམག་མི་བཏང་བྱས་ཡང་ག་ཚད་ཀྱི་དམ་དྲག་བྱས་པ་རེད། དེ་ཚོ་ད་ཁྲིམས་ནང་ཡོད་པ་ཞིག་ལག་ལེན་བྱེད་ཀྱི་ཡོད་མ་རེད་པ། ད་ཡིན་ནའི་ལས་ག་རེ་ཟེར་ན་ཡང་དེ་ཟེར་དུས་མ་འོངས་པ་འདི་ཡོང་གི་ཡོད་མ་རེད་ཟེར་ལབ་དགོས་པ་རེད། ད་ཞི་ཅིན་ཕིང་གི་དངོས་གནས་ཀྱི་ཁོ་རང་གི་ཐུགས་ལ་ཡ་སྐུ་སྐྱོར་རེ་ཞིག་རྒྱག་ཡ་དགོངས་པ་ཡོད་པ་བྱས། ཨ་ནི་འདིའི་སྒང་ལ་ཡ་དངོས་གནས་ཀྱི་ཁྲིམས་དང་བོད་སྐྱོང་པ་ཡིན་ན་དེ་ཚོ་གང་ག་ང་ཚོ་ཡར་རྒྱས་ཀྱི་རྣམ་པ་ད་ལག་ལེན་ལ་ཡ་ལྟ་དགོས་རེད་པ། གལ་ཆེ་ཤོས་དེ། ལགས་སོ། ལགས་སོ། དེ་ད་ལྟ་དེ་ད་ལྟ་ཀུན་དགའ་ལགས་གསུངས་པ་དེ་ནང་བཞིན་རེད། ཁྲིམས་ལྟར་བོད་སྐྱོང་དགོས་ཡིན་ན་རེད། ཁྲིམས་ལྟར་རྒྱ་ནག་སྐྱོང་དགོས་ཡིན་ན་རེད། དེ་དངོས་གནས་ཀྱི་ཅིག་གི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཡག་པོ་ཞེ་དྲག་རེད། སྐད་ཆ་བཤད་ཡག་པོ་ཞེ་དྲག་རེད། ཁྲིམས་ནང་ལ་ཁྲིམས་དེ་ཚོ་ནང་ཡག་པོ་ཡོད་རེད། ད་ལྟ་འདི་ནས་གསུངས་པ་ནང་བཞིན་རེད། དཔེར་ན་ཆ་བཞག་ན་ཅིག་རྒྱ་ནག་གི་རྩ་ཁྲིམས་དོན་ཚན་དེའི་ནང་ལ་ག་ས་ལེའུ་བདུན་པའི་དོན་ཚན་36་ནང་ཡིན་པའི་ཡོད། དཔེར་ན་ཆོས་དད་རང་མོས་རེད། ཆོས་བྱས་ན་རང་དབང་རེད། མ་བྱས་ན་རང་དབང་རེད་ཟེར་ཡ་འདྲ་པོ། ད་དེ་ལ་ལུང་དྲངས་བྱས་ནས་ང་ཕོད་ངག་དབང་འཇིགས་མེད་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། 89་ལོ་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དམངས་གཙོ་མི་དམངས་འཐུས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་དེ། ཚོགས་གཙོ་གཞོན་པ་ཡིན་པའི་སྐབས་དེ། རྒྱ་ནག་རྒྱལ་ཡོངས་རེད་ད། བྱས་ནས་ཁོང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྦད་ཆོས་དད་ཆོས་བྱས་ན་རང་དབང་རེད། མ་བྱས་ན་རང་དབང་རེད། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དད་པ་བྱས་པ་ཡིན་ན་རྦད་དེ་འགྲིག་པ་རེད་ད་གསུངས་ཡོད་རེད། དེ་རྒྱ་ནག་གི་མི་དམངས་འཐུས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཅིག་གི་གཏམ་བཤད་རེད། དེ་རྒྱ་ནག་རྒྱལ་ཡོངས་མི་དམངས་གཞུང་གིས་བཏོན་བཞག་པའི་ཚགས་པར་ནང་བཀོད་ཡོད་རེད། དེ་ཡོད་རེད། རེད་དེ་དེ་ལག་བསྟར་བྱེད་ཀྱི་མི་འདུག་བ། ད་ནི་བོད་ཡོད་པའི་བོད་མི་མང་ཚོ་ལྐུགས་པ་མ་རེད་བ། དཔེར་ན་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་རྒྱ་ནག་ཞིང་ཆེན་རེད། ཞིང་ཆེན་ལས་མི་རིགས་རང་སྐྱོང་ལྗོངས་དེ་ནང་ལ་གུ་ཡངས་དང་དེ་ཚོ་ལ་ཐོབ་ཐང་ཆེ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་བོད་རང་སྐྱོང་ལྗོངས་བཟོ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་མི་ཅིག་ཕྱི་རྒྱལ་ལ་འགྲོ་རྒྱུ་ཕར་བཞག་དཔེར་བལ་ཡུལ་ལ་གནས་སྐོར་འགྲོ་ཡ་ལ་མཐོང་མཆན་ག་ཚོད་དེ་པ་སེ་སྤྲད་ཀྱི་ཡོད་མ་རེད་བ། རྒྱ་ནག་མི་ས་ཡ་མང་པོ་དེ་ཀོ་ཡུལ་སྐོར་སྤྲོ་འཆམ་འགྲོ་བསྡད་ཀྱི་ཡོད་རེད་བ། དེ་མཐོང་བསྡད་ཀྱི་ཡོད་རེད་བ། དཔེར་ན་བོད་ནང་ལ་བོད་མི་ཕར་ཚུར་འགྲོ་ཡ་ལ་འགྲོ་བཅུག་གི་ཡོད་མ་རེད་བ། སྣ་ཚོགས་ཅན་དཔེར་ན་འགག་སྒོ་བཟོ་ཅན་བཀག་པས་ཞིབ་བཤེར་བྱས་པས་དེ་ཚོ་སྣ་ཚོགས་བྱེད་བསྡད་ཀྱི་ཡོད་རེད་བ། རྒྱ་ནག་མི་དེ་བོད་ལ་དེ་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཁོ་རང་ཚོ་ཧན་ཐུག་གི་ཡོད་རེད། བྱས་ཙང་དེའི་སྲིད་ཇུས་དེ་ཚོ་དཔེར་ན་དབྱེ་འབྱེད་ཀྱི་སྲིད་ཇུས་དེ་མངོན་གསལ་དོད་པོའི་ཐོག་ནས་བྱས་པ་དེ་བོད་མི་མང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ཁྲིམས་ག་པར་ལ་ཡོད་རེད། བོད་ལ་དེ་མི་ཆོག་པ་བྱེད་སྟངས་དཔེར་ན་རྒྱ་ནག་ཞིང་ཆེན་མི་ཆོག་པ་བྱེད་རོགས། བྱས་ཙང་དེ་ཚོ་གྲས་དེ་དཔེར་ན་དེ་གསུངས་པ་དེ་ཚོ་ཡག་པོ་རེད། དེ་ཡིན་ན་ཡང་ཅིག་གི་མ་གི་ལག་ལེན་བསྟར་ཡ་བྱེད་རོགས། དེ་ངེས་པར་དུ་ལྟ་དགོས་རེད་བསམ་གོ། ཞིང་ཆེན་གཞན་དག་ལ་ཡོད་བསྡད་པའི་རྒྱ་མི་ཚོ་ལ་ཐོབ་ཐང་ཡོད་བསྡད་པ་ཅིག་བོད་པ་ཚོ་ལ་ཡིན་གཅིག་མིན་གཅིག་དགོས་རེད་བ། དེ་གནང་བས་ན་ད་དངོས་གནས་ཀྱི་བའི་ཁྲིམས་ལུགས་ཡིན་པ་དེ་ལྷག་པར་དུ་རྩ་ཁྲིམས་དང་བཅའ་ཁྲིམས། མི་རིགས་ས་ཁོངས་རང་བཅའ་ཁྲིམས་བྱེད་རོགས། དེ་གཞི་བཟུང་གི་གནང་བས་ན་དེ་སང་གོང་མི་ཁ་ཤས་དེ་ཞུ་གི་འདུག་བ། ཨ་ནི་སྐད་གཉིས་ཀྱི་སློབ་སྦྱོང་དེ་བོད་རང་སྐྱོང་ལྗོངས་ནང་སློབ་གྲྭ་ནང་ཡོད་པའི་ཨ་ནི་བོད་པ་གིས་རྒྱ་སྐད་རྒྱག་ནས་སྐད་གཉིས་སློབ་སྦྱོང་བྱེད་དགོས་ཟེར་ལབ་ན་བོད་རང་སྐྱོང་ལྗོངས་སློབ་གྲྭ་ཡོད་པའི་རྒྱ་མི་ཚོ་གིས་བོད་སྐད་ག་རེ་བྱས་ནས་སྦྱང་གི་ཡོད་མ་རེད་ཟེར་དྲི་བ་ཅིག་བཏང་གི་འདུག་བ། དེ་ཚོ་དེ་ཚོ་བཟོ་འདྲ་པོ་དེ་ད་དེ་ཅིག་བོད་མི་ཚོ་ལ་ད་གདུག་རྩུབ་ཅན་མ་ནེམ་དེ་དེ་ཁ་ནས་བཤད་ཐུབ་ཀྱི་ཡོད་མ་རེད། དེ་བསམ་བློ་ནང་ལ་འཁོར་བསྡད་ཀྱི་ཡོད་རེད་བ། ང་ཚོ་ལ་དེ་བྱེད་ཀྱི་འདུག་ད་རྒྱ་མི་ལ་དེ་བྱེད་མི་འདུག་གུ་ཡངས་བཏང་གི་འདུག་བསམ་བསམ་ཅིག་ཨ་ནི་ད་ལྟ་དེ་སྤྱི་བཏང་གི་ད་ལྟ་ང་ཚོའི་བོད་པའི་གི་མཐོང་ཚུལ་དེ་ག་རེ་ཟེར་ན། ད་རྒྱ་ནག་གི་དཔོན་རིགས་ཁ་ཤས་ཅིག་མཁྲེགས་འཛིན་བྱེད་བསྡད་པའི་མཐོང་གི་ཡོད་རེད་མ་གཏོགས་རྒྱ་མི་རིགས་དེ་ཚང་མ་གིས་བོད་པའི་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ཨ་ནི་རྒྱ་མི་རིགས་མང་པོ་ཅིག་གིས་བོད་པའི་ཤེས་ཡོན་ཅན་མང་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཡོད་པའི་སྲོག་འབེན་ལ་བཙུགས་ནས་བཙོན་ཁང་ལ་བཅུག་གི་ཡོད་རེད། ཁྲིམས་གཅོད་ཀྱི་ཡོད་རེད། ད་གལ་སྲིད་ཉེ་ཆར་རང་དཔེར་ན་ཁྲིམས་རྩོད་པ་མང་པོ་ཅིག་དཔེར་ན་གསོ་སྐྱོང་བྱེད་ཀྱི་ཡོད་རེད་ཟེར། ཁྲིམས་རྩོད་པ་ཚོ་གིས་ད་སོ་སོ་རང་དབང་དང་ཁྲིམས་རྩོད་བྱེད་ཡོད་དེ་ད་ཚང་མ་འཇུས་ཀྱིས་བཙོན་ཁང་ལ་བཅུག་སོང་བ། ད་ད་ནང་བཞིན་གྱི་ཅིག་གནས་ཚུལ་མང་པོ་ཅིག་ཐོན་འདུག་འདུག་བ། བྱས་ཙང་ཡིན་ན་ཡང་ངས་ཞུ་ཡ་དེ་རེད། རྡོག་རྡོག་འདྲ་པོ་དེ་ཁྲིམས་ལུགས་དབང་འཛིན་ཟེར་ཡ་འདྲ་པོ་དང་མི་མང་དེ་ ག་སོ་རྨང་གཞི་གི་མི་མང་ལ་བསྟུན་དགོས་ཀྱི་རེད་ཟེར་ཡ་འདྲ་པོ། ད་ག་ནང་བཞིན་ཞི་ཅིན་ཕིང་གི་ལས་འགུལ་མང་པོ་ཅིག་དེ་ཚོ་གྲས་དེ་དངོས་གནས་དྲང་གནས་དོན་དུ་འཁེལ་བ་ཅིག་དང་ཡག་པོ་ཞིག་གནང་བ་ཡིན་ན་ངའི་བསམ་པར་ཡག་པོ་རེད་བསམ་གྱི་རེད། མཐའ་མ་འདི་ལ་ད་ཀུན་དགའ་ལགས་ད་འདི་ཞུ་ཡི། ད་ང་ཚོ་ད་ད་ལྟའི་ཆ་ལ་ཡ་ད་ད་ལྟ་གོང་དུ་ད་གསུངས་པ་ནང་བཞིན་ཞི་ཅིན་ཕིང་ད་ཅིག་གི་ད་ལྟའི་སྲིད་འཛིན་གྱི་ཕྱག་ལས་གནང་ནས་ད་ལོ་2་མ་ཞིག་འདུག་ཞེས་འགྲོ་གི་ཡོད་མ་རེད། ད་ང་ཚོའི་གི་ད་ད་ལྟའི་ཚོགས་འདུ་འདི་ད་ཁོ་རང་སྲིད་འཛིན་ཆགས་རྗེས་ད་དང་པོ་དེ་ཆགས་བསྡད་ཡོད་ར། ད་འདི་ཡིན་དུས་ད་སྡོམ་བརྒྱབ་ནས་ཅིག་བཤད་པ་བྱས་ན་ད་ད་ལྟ་ཅིག་ཚོགས་འདུ་འདི་ལ་ཡ་ད་ཅིག་ང་ཚོའི་གི་ད་ཅིག་སྡོམ་བརྒྱབ་ནས་བཤད་པ་བྱས་ད་ཉམས་ཞིབ་ད་ཅིག་ཀུན་དགའ་ལགས་ཉམས་ཞིབ་གནང་བའི་བརྒྱུད་རིམ་ནང་ལ་ད་ཅིག་ག་འདྲའི་འདྲ་བོ་ཅིག་ང་ཚོའི་གི་ད་ཅིག་ཚོད་དཔག་འདྲ་བོ་བྱེད་དགོས་རེད་བསམ་གྱི་འདུག་ད་སྤྱིར་བཏང་ག་རེ་ཟེར་ན་ད་ད་ལྟ་ང་ཚོས་ཞི་ཅིན་ཕིང་གི་གསུང་བཤད་རང་བལྟས་བྱས་ད་ང་ཚོས་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེའི་ཆ་ཚང་ཏག་ཏག་བསྡད་པའི་ངེས་པ་ཡོད་མ་རེད། ད་ཡིན་ནའི་ངས་ནམ་རྒྱུན་ནས་འདི་ཟེར་གྱི་ཡོད། ཞི་ཅིན་ཕིང་ལ་རེ་བ་རྒྱག་དགོས་རེད། ཞི་ཅིན་ཕིང་ལ་རེ་བ་མ་བརྒྱབ་ན་ད་སུ་ལ་རེ་བ་རྒྱག་ག་ག་རེ་ཟེར་ན་ད་དུང་ལོ་8་ཁོ་རང་རྒྱ་ནག་འགོ་ཁྲིད་བྱས་དུས་ཚོད་ཡོད་རེད། ཨ་ནི་བོད་ནང་སྣོད་བཅུད་ཕྱི་ནང་གི་སྣོད་བཅུད་ཡོངས་རྫོགས་རྒྱ་ནག་གིས་ཟིན་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་ལ་ངས་རེ་བ་རྒྱག་དགོས་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཡང་ང་ཚོས་རེ་བ་བརྒྱབ་ཟེར་དུས་ང་ཚོས་རྒྱ་ནག་ཡག་པོ་རེད་ཟེར་གྱི་ཡོད་མ་རེད་པ། ངས་ད་གིན་ཞུ་ཡག་ངས་འདི་གཅིག་ཞུ་འདོད་བྱུང་། ད་གིན་ཞུ་ཡག་འདིའི་ནང་ལ་སྐལ་བཟང་ཟེར་འདི་ནང་ལ་སྐད་ཆ་གཉིས་ཀྱི་འགྲེལ་བརྗོད་གསར་པ་ཅིག་ཡོད་རེད། འདིའི་ནང་ལ། འདི་ག་རེ་ལབ་རེད་ཟེར་ན་ད་དཔེར་ན་ཏཱ་ལའི་རུ་ཚོགས་ལ་ཡང་ཁ་གཏད་བྱེད་དགོས་རེད་ཟེར། ད་ཚོགས་འདུ་ཐེངས་དང་པོ་ནས་ད་ལྟ་བར་དུ་བཤད་ཀྱི་ཡོད་རེད། འདི་རྒྱ་ནག་གིས་བཤད་ཀྱི་རེད། སང་ཉིན་གནངས་ཉིན་བོད་རྒྱ་ཞི་མོལ་ཡོང་གི་ཡོད་པ་ཡིན་ན་དབུ་མའི་ལམ་ངོས་ལེན་ཡོད་ཟེར་ཏེ་རྒྱ་ནག་གིས་ལབ་ཀྱི་མ་རེད། འདི་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་རེད། དེ་འདྲ་ཡིན་དུས་འདིའི་ནང་ལོགས་ལ་ཡང་ག་རེ་ལབ་རེད་ཟེར་ན་ཏཱ་ལའི་རུ་ཚོགས་ལ་འཐབ་རྩོད་བྱེད་པའི་རྒྱུ་མཚན་དུ་བྱས་ནས། ཨ་ནི་རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་ཆོས་དད་རང་དབང་དང་ཁེ་དབང་ལ་ཡང་གང་བྱུང་གི་ཐེ་ཇུས་དང་རྡོག་རོལ་བཏང་ན་འགྲིག་གི་མ་རེད་ཅེས་ཡང་སྐལ་བཟང་ཟེར་འདི་ལབ་ཡོད་རེད་དེ། ད་དེ་ཚོ་གང་གི་ཏན་ཏན་གྱི་གོ་དོན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་སྡོམ་བརྒྱབ་བྱས་ཞུས་པ་ཡིན་ན་ང་ཚོ་ད་རེས་ཚོགས་ཆེན་15་པའི་ཞི་ཅིན་ཕིང་གི་གཏམ་བཤད་རང་གི་ཐོག་ནས་ད་འདི་འདྲས་ཡོང་ས་རེད། ཕི་འདྲས་ཡོང་ས་རེད་ཅེས་ཞུ་ཐུབ་ཀྱི་མ་རེད་དེ། ང་ཚོས་ཚོད་དཔག་ཅིག་ག་རེ་བརྒྱབ་ཐུབ་ཀྱི་རེད་ཟེར་ན་ཞི་ཅིན་ཕིང་འདི་གང་ལྟར་ཅིག་ལས་ཀ་ཅིག་བྱེད་མཁན་ཡིན་པ་ཅིག་ག་རེ་རྒྱ་ནག་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་ས་ཡིན་ནའི་རེད། ད་རྒྱ་ནག་ལྐོག་ཟ་རུལ་སུངས་རྡུང་རྡེག་བཏང་མི་དེ་ཚོ་ཟིན་ཡག་དེ་ཚོ་ཞེ་པོ་ཅིག་ཁག་པོ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་རེ་བ་ཏན་ཏན་རྒྱག་དགོས་རེད་བསམ་གི། རེ་བ་བརྒྱབ་ན་རྒྱབ་ས་ཡོད་རེད། རྒྱུ་མཚན་ག་ང་ཚོས་རྒྱ་ནག་གཅིག་པོ་ལ་རེ་བ་མ། ང་ཚོས་རེ་བ་རྒྱག་དགོས་ཡ་དེ་བརྒྱབ་པ་ཡིན་ན་ང་ཚོའི་དོན་དག་སོན་ཡག་ལ་ཡ་ཏན་ཏན་གྱི་ང་ཚོ་ནུས་པ་ཐོན་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། བོད་ནང་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མི་མང་ཡོད་རེད་པ། སྲིད་ཇུས་ག་འདྲས་ཟིན་པ་ཡིན་ན་ཁོང་ཚོ་བསམ་བློ་ནམ་ཡང་འགྱུར་བ་འགྲོ་གི་ཡོད་མ་རེད། འདི་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པ་དེ་ད་ལྟ་བར་དུ་དཔེ་སྐུ་གཟུགས་ཡག་ཐག་ཆོད་ཡོད་རེད། དེ་སྒང་འཛམ་བུ་གླིང་གི་མཛད་འཕྲིན་འབྱོར་བ་ད་མི་ཚང་མ་ཧང་སང་གི་ཡོད་རེད། རྒྱུ་མཚན་གཉིས་པ་དེ། གསུམ་པ་དེ་ག་རེ་ཟེར་ན་ང་རང་ཚོ་ཡང་དག་པའི་མང་གཙོའི་ལམ་ལུགས་ལྡན་པའི་བོད་མིའི་སྒྲིག་འཛུགས་ཡོད་རེད། དེ་གའི་གསུམ་དེ་ང་ཚོ་མ་ཉམས་བྱས་ཧྲ་ཏག་ཏག་ཡོད་པའི་གཞུག་གུ་ལ། རེ་བ་བརྒྱབ་པ་ཡིན་ན་བོད་མི་རིགས་ཀྱི་འཐབ་རྩོད་བརླག་ཡ་ཡོད་མ་རེད། ངས་ཁྱོན་ཡོངས་ནས་བལྟས་ན་དེ་འདྲ་ཞིག་མཐོང་གི་ཡོད་རེད། ལགས། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ནི་ཉེ་ཆར་ཟླ་བ་8་པའི་གི་ཚེས་24་དང་25་གཉིས་ལ་ཡ་ཨ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་ཨ་ནི་བོད་དོན་ཐད་ལ་ཡ་ཨ་ནི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་འདི་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་གྲོས་སྟོན་པ་ཨ་ཅརྱ་བློ་བཟང་ལགས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བོད་དོན་དབྱེ་ཞིབ་པ་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་གནང་།